ཐང་ཅིག་ག་ལ། ཡ་ཁོ་ནོ་པ་དེ་ལོ་ཅིག་དེ་ངས་ཁྱེད་དེ་ཅར། ཨོ་ལེ་ནོ་ཞིག་ཚེ་ལོ་ཡ་གི་ཚེ་རིང་། ལེ་ནོ་ཡ་གི་མ་འདྲི། དེ་ཅི་ཟེར་ངས་ཁྱོད་ཀྱི་ཟླ་བ་དོར། ངོ་ན་ཅི་སུ་ནས་དེ་ཡོད་མ་མཛད་སུ་ནས་ཟླ་བ་དེ་དེ་ནི། ན་ཡོད། ཅི་ཅི། མེ་འཛིར་གཅིག་གི་སོན་དུ་དགོས་མི་ཅི་ལན་ནི་དགོས་བསྡད་མི་ཅི་ཁྱོད་ད་མོ་ཤ་ཚ་གོ་ཉི་མ་ལོ་ཚོ། ང་ཅི་ཤ་ཚ། ཚ་དུ་ང་། ཁྱོད་སུ་ཅི་མི་རོགས་དུ་ང་ཤ་ཚ་དུ། ང་སྦ་ཆེན་ཡོད་སྦ་ཆེན་ཡོད་ཤ་ཉི། ད་ལྟ་སྔ་མའི་རྩེད་ལེན་ཡིན། ནན་ཙི་ཧང་བཀའ་དྲིན་ཆེ་བཀའ་དྲིན་ཆེ། མ་འགྲོ་རང་འགྲོ་རེད་ཤ་ཉེ། ཨ་ཉོ་མང་པོ་གསོག་གི་རེད་ནག་མོ་མང་པོ་གསོག་གི་རེད། ཁ་ལ་ཟ་རྒྱུ་རྒྱ་ལ་གོན་རྒྱུ་གི་དོན་དག་སྐོར་ར་ག་ས་ག་ལ་མ་བརྗེད་རང་བརྗེད་རེད་ཉི་མ་ཨ་ལོ་ཚོང་རེད། ད་རོགས་ཉི་གཞོན་ཆུ་ཚོད་དང་པོ་ཕྱེད་ཀ་གི་ནི་སྐྱེལ་གི་ནི་ཡོད་ཟེར་ཟེར་ཨ་སུ་མཚན་ཆུ་ཚོད་11་སོང་མ་ཟེར་ཚོ་གི་སྦ་ཆེན་སྔ་མའི་རྩེད་དེ་འགུ་རུ་ཡེ་གི་ནོར་བུ་ལང་ཅི་སྡོད་དུ་རྫོགས་དུ་ན་ཅི་འདི་ཅི་མ་རེད། རྫ་སྟོད་དུ་སྦ་ཆེན་གཉིས་ཀྱི་བར་ལ། རྫ་སྟོད་དུ་སྦ་ཆེན་གཉིས་ཀྱི་བར་ལ་མོ་ཊ་གཏོང་ཡག་མེད་འགྲོ་མི་ཐང་ཅི་ག་ལེ་ག་ལེ་སྤྲང་མོ་ཞིག་མ་གཏོགས། ཁྱེད་ན་མོ་ཊ་བདུན་ཁ་བརྒྱད་གཉིས་སྣེ་ཡག་དུས་སང་གི་ངའི་སྙིང་ངའི་ཁ་གི་གཏོང་ངས་བཤད་ལེ་མེད་གཏོང་བཟང་ཡིན། གསང་བཟང་སྐད་ཆ་ཡིན། འོ་ཁྱོད་ན་མོ་ཊ་མི་ལོ་བཟོ་ས་གི། ཉི་མ་ཨ་ལོ་ཚང་གི་ག་ལེ་ཤོག་དེ་ནས་ཨ་ཁྱེ་ཅི་དགོས་ད། ད་ཅི་དགོས་དེའོ། ན་མོ་ད་དེ་མཐོང་ཆུ་ར་ཆ་མ་སྡོད་སྐད་ཆ་བཤད་དེ་ཚུ་གུ་ག་ར་ཡོད་ཟེར་ར་ཡིན་ལུས་ཐད་གཏོང་བཟོ་དེ་ཚུ་ཡིན་ལུས་ཚད་དུ་ལྡན་པར་ཚུལ་བྱེད་དུ་ད་དེར་ཁ་དཔོན་ཉིད་རེ་ཡོད་སུ་གའོ་མ་མཐོང་དེ་ཉིད། འོ་མི་ཚེ་ད་འོ་མི་ཚེ་ད། བོད་ཉི་མ་ལ་བཟོ་ཚང་ཚང་ལ་ནི་རྒྱ་ཤེས་ཤེས་ཉི་མ་མི་ཚེ་ངོ་ཚ་བར་བཟོ། ཚང་ཚང་ལ་ནི་སྔོ་པར་ཤལ་བསྟན་འོང་ཅི་བཟོ་དེ་དུད་འགྲོ་ནང་མོ་ཚ་བོ། ངས་རྫུན་མ་ཚ་ཉི་མ་ལོ་ཚོ་རྫུན་རེད་མི་ཁྱོད། མ་ཡ། ཚང་ཚང་ལ་ང་རྒྱ་ཆེ་མ་ཚ་བས་མ་མྱོང་། ང་རྒྱ་ཆེ་བས་ན་ཨ་མ་ཨ་ཁུ་ཅི་ར་ཨ་རྫོ་རེད། ཁྱོད་སྔོ་པར་ཤལ་བསྟན་དེ་ཨ་མ་ཨ་ཁུ་ཅི་རྫོ་མ་ཡིན། འགྲོ་ཅི་ཉོར། ཉི་མ་ལོ་ཚོ་ནི་མི་སེ་ཡིན། དེ་མ་རྩ་སྐད་བཟོ་མེད་མི་གི་སྐད་ཆེ་དེ་མི་ངི་ལན་དེ་འདྲ་གན་བརྗོད་མ་རེད། སྐད་བཟོ་མེད་མི་སྐད་རིགས་ཀྱི་གན་འདི་རྫ་རང་མི་ཚོ་སྐད་བཟོ་མེད་མི་གི་སྐད་ཀྱི་གན་ཚ་དེ་ནས་ཡོང་རེ་ཡོང་རོགས་ཁྱོད། དེ་སྐད་བཟོ་མེད་མི་ཐང་ཆེ་ག་ལེ་ངི་ལན་འདི་སོང་འདྲ་ཡོང་གན་འདི་ཚེ་འདི་སྐད་ཡག་སྟོན་འདི་རེད། ཁྱོད་སྐད་བཟོ་མེད་ཚ་དེ་འདྲ་སྟོན་འདི་ད་ཨ་ཁེ་ད་སྐད་བཟོ་ནང་འདི་མི་ཚེ་མེད་ས་ལེ་སོང་འདི་གི་ཟི་ཡོང་གི་ཚོས་ལྷོང་འདྲ་བོད་གི་ཟི་རེད་དེ་གི་ལེ། མ་རེད་ལ། ཐད་གཏོང་སྔ་མའི་བཟོ་གི་དྲི་ལན་ཡིན། ཞི་མི་རྣམ་པ་ཚེ་རིང་གི་ནང་དེ་རིང་ས་རིན་པོ་ས་ཆེན་པོ་ཆུ་རིན་པོ་ཁ་ཐོག་ནས་འོང་ཟིན་ཡིན་རེད་ལེ། ས་ཐོག་རིན་པོ་གི་ས་ཆ་ནས་འོང་ཟིན་ཡིན། ཐད་གཏོང་ཤི་གི་ར་རེད་དེ་ཡ་གི་ད་རྩེད་མོ་ཅི་འདྲ་རྩེ། ད་ཨ་ཧོ་ཆོས་ཤེས། ཉི་མ་ཨ་ལོ་ཚོ་གཙོ་ཕན་ཁྲོ་བོ་རྩེ་ལེ། ཅི་འདྲ་རྩེ། ཚེ་དབང་གཡུ་སྒྲོན་ཚོ་དེ་མོ་ནང་མོ་ཅིག་ང་མ་རྩ་འདོད་ཀྱི་མི་འདུག་རྫོ་མི་ཕོད་དེ་ཚོ་འདྲ་རྫོ་མི་ཕོད་ངེ། དེ་ཁྱོད་རུ་རྫོ་ད་ཁྱོད་རུ་དེ་ད་ཁྱོད་འདི་ཚོད་བྱེད་དོ་དགའ་རེད་ལེ། ད་ཁྲེ་ཆེ་ན་ཁྱོད་ཅི་ཁ་གཏོང་ཡོད་མ་ཆེ་ན་ཅི་ཁ་གཏོང་ཡོད། ཉི་མ་དེ་རིང་འགོ་ཚོས་གོང་ཁྲོས་པ་ལྡན་ལ་ཁྱོད་དགའ་དགའ་རྫོ་ལི་ཁོ་དབང་ཆ་མ་རྩ་མེད། ཁྱོད་འདོད་ཐུ་ས་གི་ནི་ག་ལེ་འདོད་རྫོ། གཙོ་ཕན་ཁྲོ་དགོས། ཨ་མ་མ་དེ་རྫོ་མི་ཧེ་ཡ་ཁུ། རྫོ་མི་ཕོད་ཀྱི་ཅེ་དེ་ཁྱོད་པ་མ་རྩ་མེད་ས་བོད་ཉི་མ། པ་མེད་ན་ཅི་པ་མེད་རྒྱ་ར། པ་མེད་ཚ་ཡོད་གི་ད་ཤེས། ཁྱོད་པ་མེད་མི་འདི་རེད་མིན་གི་ཁ་ཚོ་ཁོང་ང་ས་མདའ་གླུ་ལེན་མི་འགྲོ་དུ་བོད་ཉི་མ་ལོ་ཚོ་ཁྱོད་གླུ་ལེན་ས་ནས་ཁྱོད་ང་རུ་ནང་རུ་ཅི་བསྡུ་ཤོན་ཁྱོད་པ་མེད་ནི་བསྡུ་ཕོད་ལེ་རེད། ད་ཀ་ཀན་ཧོ་ཀན་ཧོ་ཟ་ད་ཀ་ཅི་ཁ་རྩེ་འོང་ལ་པར་ད་ཅི་ཅི་དེ་ས་རུ་ནང་ནས་མི་བསྡུ་ལེ་ར་ཁོ། ཉི་མ་ལོ་ཚོ། ཉི་མ་ལོ་ཚོ་ཁྱོད་པ་འགའ། ཁྱོད་པ་མེད་མི་ནང་མོ་མ་རྩ་རེད་མ་ངས་ནི་མི་སེ། ཅི་ཝང་ཏོ་སྦ་ཆེན་སྦ་ཆེན་སྒྲ་ཆེན། པ་ཆེན་ཤེན་སྣ་ཆུ་ཧྲི་པ་ཆེན་ཤེན་ཨའོ། མེ་ཨའོ་ད་ན་ཏྲ་ལེ་བེ་གི་ར་ངས་ཁྱོད་ལ། ད་དེ་དེ་རྗེས་ལ་ཡིན་ན་རྗེས་དེ་ང་ཕོང་ན་ངས་ཁྱོད་ཧྥན་སི་ལ་དགོས་ན་ལ་ཤན་ཧྲི་ཁྲིན་ཧྥ་ཙོ་དགོས་ན་ཙོ། ཕུན་སི་ལ་མོ་ང་ལ་ཁྱོད་ཚོ་བཙོག་པའི་གྲོགས་ཁྱེད་ཚོ་ལ། ཁྲོ་བ་ཅི་ཅི། ཉི་མ་ཨ་ལོ་ཚོ་ཁྲོ། ཨ་ཡ། ཨ་ཡ། ཁྱེད་ཚོ་ཁྲོ་གི་ཡ། ཁྱེད་ཚོ་གོ་ལ་ཡིན་ནི་ཚོ་ཡིན་ངོ་ཁ་ཅི་ཨར་མ། དེ་ཚོ་ནི། ཁྱོད་ཁ་གདངས་ཉང་ཡོད་ཁ་ཁོ་ངའི་ཕུན་སི་རྒྱ་ལ་ནི་དགའ་མ་ཡིན། མི་དགོ། ཨོ་ཡ། ཡོད་ལེ། ཅའོ་འདི་ཁྱོད་ག་སེ་ང་ཁི་དེ་ན་ཛོ་ལ། ང་མོ་འདི་གཞན་དག་ཅིག་ཆ་ཁྱེད་ཚོ་བུ་དྲ་རྒྱ་མ་འདུག་ང་ནི་སྒྲོལ་མ་སྐྱིད་མི་ཚེ་བདག་པོ་སུ་ཙའི་འོ་ལེ་མ་སེམས་འདི་ཛོ་ཁྲོ་གི་ཁྱོད་ཁ་ང་ཚོ། འདི་ན། བ་དེ་ཆེ། དོན་མ། ཉི་མ་ལོ་ཚོ་བ་དེ་ཆེ། ཨོ་ཡ། མ་ད་མ་ད་རེ་ད་ཡི་ཅར་མི་ཆེ་བས། གསར་འགྱུར་ལེན་ཧྲི་ཤི་པོ་མ་ཆི་རྗེ་སང་ཉིན་དགོང་མོ་ཆུ་ཚོད་4་པ་གོང་ནས་བོད་ཉི་མ་ལོ་ཚོ་བཙོག་པའི་ཁྲོ་གི། ང་ཆུ་འདྲི་ཚོ་གི་ཚོ་ཁ། ཚེ་དབང་གཡུ་སྒྲོན་ཚོས། ཚང་། དེ་ངས་དེ་ཚོ་ཡེ་མ་ང་དྲང་མ། ཉི་མ་ལོ་ཚོ་རྫོགས་གི་ང་མ་ཙམ་འདོད་ཀྱི་མི་འདུག་ཁ་པར་ཆུང་ཆུང་གི་དགའ་དགའ་ཅི་ཞིག་མ་ངས་ཐོས་སོང་། ག་ས་གར་འགྲོ་དེ་ཟ་ཁྲེལ་ཆེ་མ་འགྲོ་མ་སོང་ང་། ང་སྙིང་ཟས་ཆེ་ཚེ་ཆོས་ལས་མེད་ཟེར་མི་འདྲ་རྫོགས་དུས་སྐབས་དེ་རེད། ཁ་པར་ཅི་རྒྱབ་འདུག་ཁོ་མ་རྫས་རྫོགས་འདུག་ཐད་གཏོང་ནང་རྫོགས་འདུག་ཤོར་རེད། ཉི་མ་ལོ་ཚོ་དེ་འདྲ་རྫོགས་དུས་སྐབས་དེ་རེད། དེ་ཁ་པར་ནང་རྫོགས་འདུག་རྒྱབ་འདུག་ཁོ་མ་ཁྱོད་རྫས་རྫོགས་འདུག་ལེ། ད་འོང་རྒྱབ་འདུག་ཤོར་མ་རྒྱབ་འདུག་ཤོར་མ། ཁྱོད་རྒྱན་དུ་ཤེས་མ་བསམ་པ་ཞིག་ཁྱོད་ཤེས་ཆེ་རེད། རྗེས་མ་རྗེས་མ། དེ་གོ་ཙལ། རྗེས་མ་རྗེས་མ་གོང་ཁྲོ་པ་དེ། རྗེས་མ་རྗེས་མ་རྗེས་མ། གོང་ཁྲོ་པ་དེ་ལ་ནང་དོན་གཅིག་ཁ་པར་རྗེས་མ་ཁ་རོ་རྫུན་མ་ཅུང་ཅུང་རྫུན་མ། ཁྱོད་རི་དེ་འདྲ་སོང་ཚེ་ཁྱོད་རི་ཤེས་ཆེ་རེད། ཉི་མ་ལོ་ཚོར་ཁྱོད་རི་ནང་མོ་སེམས་ཁ་སེམས་རྒྱ་ཆེ་དེ་ཉི་མ་ལོ་ཚོ་ཆེ་དེ། ད་འགོ་གཙོས་རྗེས་ལེན། ང་ཚོ་གང་ནི་འདི་རྒྱལ་བའི་ཀྱི་ཚང་ཡོད་དྲ་སོ་འཛུགས་གི་ཟེར་ག་ད་ཚེ་དབང་ཡོད་དྲ་ཚོ་ནང་མོ་ཁྱོད་རི་གི་ཕ་ངོ་བུ་ཚོ་ང་སྐྱོ་ཁ་གཏོང་མེད། དེ་ནི་ངས་ལྟས་ང་ལོང་སོང་ན། ང་ལོང་དུ་དགོས་ལ་ཁྱི་ཐོག་ང་ལོང་སོང་དེ་ང་ལ་ཁ་པར་མ་རྒྱལ་ཕན་ཅི་ཤེས་དྲན་ང་འདི་སུས་སུས་ལས། ང་ཡ་ཀར་ཅིག་ཁྱོད་དེ་ཁྱོད་དེ་ཁ་པར་རྒྱལ་ཚུ་དོ་ང་དེ་ང་ཕ་ལོང་རྒྱོ་འདི་ཅི་ཤེས་རན། ཉི་མ་ཨ་ལོ་ཚོ་མ་བརྫིས་དེ་ང་ལ་བློ་ལྟ་ཡོད་ཨ་ཁུར། ཁྱོད་དེ་གཙོ་ཕན་འཕྲོ་ཚ་དེ་ང་ཚ། ཁ་པར་རྒྱལ་ར་ངའི་ཁ་པར་མི་ཉན་ཞུ་བ་ཚོ་ནོ། ད་ང་གཉིས་དོན་དག་འགའ་ལྟད་མོ་བཤད་འགྲོ་ལ་རན་གི་དྲི་དེ་འདོད་དུ་ར། དེ་སེམས་ཁ་དྲ་མོ་ས་གི་མ་ནི་འཇའ་ཆི་སི་ཁོ། དེ་སེམས་ཁ་པི་ཚ་མི་སོག་ལེ་དེ་ཐ་ཤི་ཡོད་ས་མི་འགོ། ཁྱོད་གི་མི་འབོ་ཧོང་མི་ཕོ་ལོ་རེ། ཅར་མ་ཁྱི་དྲ་ཐེའོ་ད་དེ་ཚི། དགེ་བ་སྒྲུབ་ས་ལ་སྡིག་པ་པི་ཚ་འོང་རེ། སྡིག་པ་སྒྲུབ་ས་ལ་དགེ་བ་པི་ཚ་འོང་རེ། དེ་འཇིག་རྟེན་ཆོས་ཉིད་རེ་ཅི་ཤེས་མ། ཨ་ཡོ་ཁྱི་དྲ་ཐེའོ་ཅར་མ་ན་ཅི་འཇོར། དེ་ཚོ་རྫུ་ཕོད་སོ་ད་ནི། རྫུ་མ་ཕོད་རུང་ཕོད་ཉི་མ་ལོ་ཚོ་དེ་ཡིན་ན་རྗེས་ལས་དེ་མེད་ན་རྗེས་ལས་མེད་ང་འགྲོ་དགོས། དུས་ཚོད་འཕྲོ་བརླག་གཏོང་མ་རྗེས་ལས་ཡིན། རྗེས་རྗེས་ལ་དེ་ཚང་ཡོད་དྲ་ཚོ་དེ་ངས་སྐད་སྐད་ཧྲིལ་བས་ཕོད་སོ་མི་དེ་ཡ་ཁུར་ཁ་རུ་ཉི་མ་ལོ་ཚོ་བཟོ་གི་ངས་སྐད་སྐད་ཧྲིལ་ཧྲིལ་མ་བྱས་ན་ང་ཁ་པར་རྗེས་དེ་འདུ་ར་མ་ཚ་མང་གི་བོད་ཉི་མ་ལོ་ཚོ་ཉེན་རྟོག་གི། ཅར་མ་ཆེ་བས། མ་དེ་རྒྱ་ཕུར་མ་ཅར་མ་མི་ཁ་རུ་ངའི་སེམས་ཁ་ས་ཡོད་ལ་མ་ནི། སེམས་སོག་གི་བདུད་རྩི་སེམས་ཁ་མ་སོང་ང་འདོད་ཀྱི་མི་བདུད་རྩི། གོང་ཁྲོ་པ་དེ་གོང་ཁྲོ་པ་དེ་ངོ་ལ་མ་ར་བདེ་བ་བདེ་བ་སེམས་ཁ་ས་ཨ་ཆེ་བས་ལ་མེད་ཆེ་བས་ཚ་ཚ་ཤོ་ཡ་ཡ། ཁྱེད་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 ཁྲོན་ཕ་རེ་ཐ་ཤི་ཅེ་ཡ། ང་། ཁྱེད་ཁྲོན་ཕ་རེ་ཐ་ཤི་ཅེ་ད་རྗེས་ལས་རྗེས་ལས་མེད་ང་འགྲོ་དགོས་ང་དུས་ཚོད་མེད་ཨ་ར། ཉི་མ་ལ། དེ་མི་དེ་ཉན་སྐད་ཀྱི་རིགས་བས་ནི་བོད་དུ་རྫོགས་ཕོད་ས་མི་ད་ཡ། རྫོགས་རྫོགས་རྫོགས་གཉིས་གཉིས་ཏོག་པར་ང་རྒྱ་མོ་གཉིས་དགོས་དུ་འཇུག་ཅིག་ཤོར་ཙང་། ཅན་ཙ་བ་ཆེན་བ་ཆེན་ཀང་ཀ་ཏོག་ཏོ་ཀང་ཀ་ཏོག་ཏོ་ཆུང་དུ་མ། དེ་མེད་ཅི་སྤྲད་ཀྱི་མེད་ཆོག་ལ། དེ་མེད་ཅི་སྤྲད་ཀྱི་མེད། དེ་རིང་གསར་པ་དེ་སྤྲད་ཀྱི་དེ་ནག་ཆུ་གྲོང་ཁྱེར་བ་ཆེན་རྫོང་ལ་ཡོད་ཨ། སྦྲ་ཆེན་རྫོང་སྦྲ་ཆེན་རྫོང་། ཡར་མ། ན་ཅི་འཇོག་ལོ་སེམས་ཁོང་ག་ཚ་ཚ་ས་འདྲ་རེད། ང་གི་དེ་རིང་ཚོ་གི་ནག་མོ་ཁེ་རམ་རེད། གོང་ཁྲོ་པ་དེ་གོང་ཁྲོ་པ་དེ་ར་རེད་ལ། བདེ་བ་ནག་མོ་བདེ་བ་ནག་མོ་སེམས་ཁོང་ས་ཆེ་དོ་བའི་འགྲོ་མ་ནི་ཡ་ཅེ་རམ་འདི་འཇོག་འདུག་ད་ད་ན་ཡིན་བུ་མ་སྡོད་ཨ་རེ་རྗེས་ལེན། རྒྱ། དེ་དེ་ཉན་སྐད་ཀྱི་ཁྲིད་བའི་ཕོ་སམ་ད་ཁ་རོ་ནག་མོ་ཐམས་ཅད་ཚོ་རྒྱབ་དགོས་ནི་རྒྱབ་ཕོད་ངེ། ཨོ་མེ། དེ་ང་འགྲོ་ད་ང་འགྲོ་ཚེ་རེད། བདེ་མོ། བདེ་མོ་མ་ལོ་ཚེ་རིང་རོ་རྒྱུ་མ། ཁྱེད་གོ། ཁ་རོ་བསྡད་དུ་ཡོད། ཡ་ཡ་ཡ། དེ་རང་ས་ཁ་ཐག་རིང་པོ་ཅིག་ལ་ཐོན་ད་ཡོད། ཡ་ཡ་ཡ། གང་ན་ཡོད་ཁྱེད་ཀྱི། དེ་རིང་སྦྲ་ཆེན་རྫོང་ཡོད། སྦྲ་ཆེན་རྫོང་ཚོ་ཧ་གོ་མྱོང་། ང་གོ་མྱོང་ཡོད། ནག་ཆུ་གྲོང་ཁྱེར་རེད། བོད་ལྗོངས། བོད་ལྗོངས་ནག་ཆུ་སྦྲ་ཆེན་རྫོང་། ཨོ་ཡ་ཡ། དེ་རིང་འདི་ན་མེ་སོ་རྒྱས་སང་ཉིན་འདི་ན་གླུ་ལེན་གོ། ཨོ་བཟང་སོང་། འདི་ན་ཞི་མོ་མོ་བ་ཟེར་གི་ཅི། ཁ་པར་ཨང་གྲངས་ར་སྤྲོད་ཟེར་གི་དེ་ངས་མ་སྤྲད། ཨོ་བཟང་སོང་བཟང་སོང་དེ་བཟང་སོང་ཡ། ཅི་མ་སྤྲད་གོ་མ་ལ། ཨོ་དེ་བཟང་སོང་ཡ། ཡ་མ་ལ། ང་གཉིས་ཕི་ཁེ་ཆེ་ལ་ལ་རྗེ་ལས་ང་ནང་མོ་ཅིག་ཡ་རེད་ཡ། ད་ང་བོང་ཡི་ཆ་མེད་གི་ད་ཡ་ཆེ་ན་ཆེ་འདེམ་པ་ཁུར། འདེམ་པ་ཁུར་རེད། ནང་མོ་འདི་འདྲ་དགོས་རེད། ཀ་འཐེན་ཤ་ཡི་པ་པ་ག་ན་འཐེན་ན་ན་ར་ར་སོན་ནང་ར་གཏོང་མི་འདོད། ཉི་མ་ཨ་ལོ་ཚོ་ལས་ཀ་ལས་རེད། འདི་ནང་མོ་འདི་གི་ཡ་ཡུ་པི་ཚ་ཁྲ་རེད་ངས་ཧ་གོ། ཚེ་རིང་ཚེ་དབང་གཡུ་སྒྲོན་ཟེར་ཞི་མོ་ཟིག་ཡོད་གི་ག། ཡིན་རྒྱུ་རེད་ཡ། ང་སྐྱིད་མོ་ཟིག་མི་ཤེས་པ། ཅི་ཡོད་ནི་རེད། ད་ཁྱོད་ཧ་གོ་ནི་མ་རེད། དེ་ཞི་མོ་འདི་གི་ཟེར་ན་གངས་ཁྲོད་དཔལ་ལྡན་ཁྱོད་ཡ་ར་མ་ར་འགྱོ་དུས་ད་དོན་དག་མང་བ་དེ་འདྲ་ཚ་ས་ཆེ་མ་འགྲོ་མ་གཏོགས་ང་སྙིང་ཟེར་ཁྱེད་ནི་འདུ་ར་མང་གི་ཟེར་དེ་འདྲ་སྐད་ཆ་བཤད་སྲིད་གི་དེ་རེད། ཨོ་དེ་ཡིན་རྒྱུ་རེད་དེ་ཡིན་རྒྱུ་རེད། ད་ང་ཁ་པར་དྲང་མོ་བརྗེད་དུ་མ་རྩ་འདོད་ཀྱི་མི་འདུག་ང་གཉིས་ཕི་ཁེ་སི་རྗེས་ཁྱོད་ཕང་ཐེ་ན། ཚེ་དབང་གཡུ་སྒྲོན་ཁྱོད་ཁ་དེ་ནི་ཁྱི་སྐད་དང་ཚ་ཕ་ཙམ། གངས་ཁྲོད་དཔལ་ལྡན་ས་ཞི་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགུང་དྲོ་ག་ན་སྐོར་ར་རྒྱག་ན་ས་ཁྲི་ཆེ་ན་ཁྱོད་ཅི་ཁ་གཏོང་ཡོད། མ་ཆེ་ན་ཅི་ཁ་གཏོང་ཡོད། ཁྱོད་རྟ་མ་ཕག་གང་ནི་སྒ་ཕག་སྔ་མ་བཞེས། གངས་ཁྲོད་དཔལ་ལྡན་གི་བདག་པོ་ང་། ང་མི་ཚེ་ཡོད་ནི་མ་རེད། ལས་ངན་ཁྱོད་སྙིང་རྗེ། ཉི་མ་དེ་རིང་ནི་མགོ་རོ་ཙི་ནི་ཁ་འཆི་མེད། མགོ་རུ་ནོ་བསྡུས་ན་ལྷ་ཀ་མེད། ཁྱོད་བཙུགས་གེ་འདུག་དེ་ཟེར་དགོས་ནི་རེད། དེ་ཟེར་སང་ཉིན་གཙོ་ཕན་འཕྲོད་དགོས་ནི་རེད། ཡ་རེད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 ། ཞི་མོ་དེ་ཉོ་ཆི་ཟིག་ད་གོ། ཞི་མོ་དེ་ཉིན་ད་ངས་ཁྱོད་ཟེར་ཡོང་། འོ་རེད། ད་དེ་འཕྲོ་རྫུ་ཤོག་རེད། ད་ང་ཀ་དེ་ཕམ་སོང་ན། ཡ་རེད། ད་གཞན་མི་ང་ཕམ་ན་ཆེ་གི་རེད། ཁྱོད་ཕམ་ན་ད་ཆི་ཟིག་ན་ཆོག་ཡ། གཞན་མི་འདྲ་ཡ་ར་ཆ་ཟིག་འཐེན་བ་ན་ཆོག་ཨ། གཞན་མི་འཐེན་དགའ་ན་གཞན་མི་འཐེན་འོང་། ངས་གཙོ་ཕན་འཕྲོད་དགའ་ན་གཙོ་ཕན་འཕྲོད། ད་བརྙན་ཐུང་བཞག་ན་དགའ་པ། དེ་ནས་ངས་བརྙན་ཐུང་བཞག་ཡོང་། ཡ་རེད། ཉི་མ་ཨ་ལོ་ཚོ་བརྙན་ཐུང་བཞག་ན་ཁྱོད་ཅི་མོ་འདྲ་བཟོ་དགོས་ན་ཁྱོད་ང་དུ་མོ་འདྲ་ཚོད་བཟོས་ཨ་ཧ། ཡ་ད་ང་གི་ཉོ་དུ་བཟོས་ཨ། ང་གི་འདར་ཡོང་དུ་ཡུ་ཨ་ཐི་ཆི་དང་ད་དུ་གི་ཁྱེད་གི་ཆི་ཟེར་བསམ་ན་ཆོག་ཨ། ཆི་ཟེར་བསམ་ན་ཆོག་ཨོ། ཞི་མོ་ཡག་པོ་ཁྱོད་ལ་འགའ། ཉི་མ་ཨ་ལོ་ཚོང་གི། དེ་རིང་བ་ག་ས་སོང་སོང་མ་སོང་ཚར་མེད་དེ་ང་། ཞི་མོ་ཁྱོད་ཡི་གནང་རྒྱུ་ཡོད་ཚེ་ང་ཞི་མོ་ཐོས་མ་ཐེ། ཡ་ཡ་བཀའ་དྲིན་ཆེ། ཉི་མ་ཨ་ལོ་ཚོ་ཐོས་མ་ཐེ། ཁྱོད་ང་གཉིས་སྔ་ཕྱི་མ་གཏོགས། སྔ་ཕྱི་མ་གཏོགས་ང་གཉིས་ཆོག་དགོས་རྒྱུ་བསམ་གི། དེ་རེད། བུ་གོ། ཡ་ཡ་ཡ། ཁྱོད་རེད་འདྲི་དགོས་རྒྱུ་མ་ཆོད། ཡང་ཤེས་མི་རྣམ་པ་ད་སྦྲ་ཆེན་རྫོང་སྔ་མའི་རྩེ་ནས་ཡིན། མི་སྒྲུང་དེ་ཡ་མེད་རྒྱུ་གི་ཤ་ཐད་གཏོང་སྔ་མའི་འགོ་ཚུགས་འབྲོག་པ་རྒྱུ་ཁུར་ཟི་ཆི་ད་ཡིན། འབྲོག་པ་ཧར་སར་སོང་། ད་ང་གཉིས་ཁྲི་ཕ་ཆེན་པོ་རེད། སང་ཉིན་ཆུ་ཚོད་6་པ་གི་སྔོན་ལ། ཤ་བོ་ལིའུ་ཐན་ཁྲུ་ཀྲི་ཆེན་ཡི་ཏིང་ཡང་ཧྥ་ཤ་གཙོ་ཕིང་ཨ། ཡ་ཡ་ཡ་དགའ་སྡུག་མེད། ཁྲི་ཕ་ཆེན་པོ་རེད། ང་གཉིས་གསར་འགྱུར་ལེན་ཧྲི་ཤ་ཚ་མོ་མ་ཅི་རྗེས། ཨོ་རེད་རེད་རེད། ཉི་མ་ལོ་ཚོ་རྗེས་ས། ཨ། ཡི། འགོ་བཙུགས། ད་བདེན་པོ་ཁུར་དང་པོ་འདུག་པོང་ཡི་ཆི་ག་ཟི་རིག་ཐེངས་དང་པོ་ཐེངས་དང་པོ་ཤེས་མི་རྣམ་པ་ཐེངས་དང་པོ་ཅིན་ཐེན་ཝང་། ཡ་ཨ་ཡེ། ཁ་པར་གཞན་མེད་ཚུར་ཁ་ཁུག་ཡ། ཁྱོད་མིང་གསོན་པོ་ཅི་བཏང་རེད། མཚོ་མོ། མཚོ་མོ། ཡ། དེ་ནི་འོར་རྗེས་མེད། ཁྱོད་བླ་མ་འདོན་པ་གསོན་དེ་ཚ་ཕི་དགོ་བ་གོ་མ་གྲོ། འོ་ཡ། དེ་ཕི་སྐད་ཆུང་ཆུང་ཞིག་འདུག་དེ་ཆུང་ཞིག་འདུག་ཅེས་དང་། དེ་མི་ཆ། སྒྲ་གང་སྐད་ཕ་ཆུང་ཆུང་ཞིག་བླ་མ་འདོན་པ་གསོན་ས་དེ། འོ་ཡ། དེ་མ་རྩ་བླ་མ་འདོན་པ་གསོན་ས་ཆོས་ཁང་ནང་ལ་ཕེབས་ཤོག་གསོན་གྱི་མོ་གོ་དེ་འདྲ་གྲུབ་པོ་བཟོ་ས་འདོན་པ་གསོན་ཅི་བཟོ་ལ་རེད། ཡ་ཡ། ད་ཁྱོད་ཁ་པར་སྒྲ་ཚུར་ཕོག་སྒྲ་ཕོག་དུས་དེ་ངས་ཤེས་རུ་བཟོ། ཡ། ད་ལོང་དང་ཡོང་། དེ་པ། 可以说吗？ 可以。 ཕེ་ཝང་ཡི་དྲན་ཚོ་དེ་མོ་བུ་མོ་རུ་སྣ་རྡོ་རྡོ་དེ། ཁྱོད་གསུམ་ལས་མ་རེད་ཁྲི་ལས་རེད། ཁྱོད་ཅི་གསུང་སྲིད་ཡོད། གངས་ཕྲུག་དཔལ་ལྡན་མདང་དེ་རིང་ཁ་ཚང་ཟ་ཁྲལ་ཤ་ལ་ཆད་ནི་འདྲ། མ་ཆད་ནི་འདྲ། ཁྱོད་ཅི་ཁ་གཏོང་ཡོད། ཁྱོད་སྣ་དེ་ཕི་ཤེས་དགོས་ཡག་མོ་མ་ཅི་ཕར་ལྟོས་དོ། རྒྱ་ལ་ག་དུ་སྲིད་པ་གངས་ཕྲུག་དཔལ་ལྡན་ཟ་ཁྲལ་ཤ་ལ་ཆད་སྡོད་སྲིད་ཡོད་ན། ཇུས་གཏོགས་ལྟ་མི་ཁྱོད་མ་རེད་ང་རེད། ང་ཚོང་མོ་མ་གཏོགས་བདག་པོ་སུ་གཅིག་ཡོད་མ་རེད། ཁྱོད་དེ་ན་རྟ་མ་ཕོག་གོང་ནས་དགའ་ཕོག་ལས་ངན་ཁྱོད་ང་ཤ་འདྲི་ཚ་བ་འདུག་ཉི་མ་དེ་རིང་ནས་འགོ་བཙུགས། ཁྱོད་ཁ་ཁ་རོག་ཙམ་ནི་ཁ་འཆི་མེད་མགོ་རུ་ནང་བསྡུས་ནི་ལྷ་ཀ་མེད། ཁྱོད་ཁ་དེ་ཆུ་ཁོལ་དྭངས་ཙམ་ཙམ་ག་ལེ་སྡོད། ཡ། ད་ཁྱོད་དུ་མོ་འདྲ་བཟོས་སོང་ཡིན་ཤོག་ཀར་ཀར་སྒྲ་ཚུལ་སྔོག་འདོན་ངེས་རེད་དྲི་ད། ད་འདི་ནང་བར་ཡོད་པ། འདི་ཁ་པར་ད་གཏོང་ཡོད་གི་བཟོ་ནང་བར་ཡོད། འདི་ནང་མར་འདི་མོ་འདྲ་ཟིག་མ་རེད་པ། ཨོ་ཡ། ད་སྐད་ཆ་གཅིག་མ་ལྷག་པ་གཉིས་མ་ལུས་པ་ཆ་ཚང་ཡོད་རེད་པ། ཡོད་ཡོད་ཡོད། ཨོ་ཡ་ཨོ་ཡ་དེ་ཡོད་རེད། ད་སང་ཉིན་འབྲི་གཅིག་ཆད་མ་ཆད་ཆུ་ཚོད་6་པ་སྔོན་ལ་འཕྲོག་ག་ཨོ་ཡ་ཨོ་ཡ། ཨོ་ཡ། བཀའ་དྲིན་ཆེ་ཞེས། དེ་སང་ཉིན་ངའི་ཁང་ནས་ཁྱོད་ཁ་པར་རྒྱབ། ཨོ་ཡ་ཨོ་ཡ། ང་སྙིང་གཏམ་ཆ་ཤས་བཤད་རྒྱུ། ཨོ་ཡ། ཨོ་གོ། ཡ་ཡ་ཡ། མི་དེ་མིན་བུ་མོ་སུ་གཅིག་ལ་བཤད་མ་མྱོང་། ངས་ཁྱོད་རང་ལ་བཤད་རོགས་བཟོ། ཨོ་ཡ་ཨོ་ཡ། ཉི་མ་ལོ་ཚོ་ནག་མོ་མང་པོ་གི་བཤད་རོགས་ཟེར། ཁ་པར་རྒྱོབ་སྐད་ཆ་བཤད་རོགས་ཟེར་སུ་གཅིག་བཤད་ཟིན་མེད། ཨོ་ཡ་ཡ་བཀའ་དྲིན་ཆེ། ངས་ཁྱོད་རང་ཡང་མོ་མ་བཤད་རོགས་བཟོ་གོ། ཨོ་ཡ་ཡ་ཡ། ཨོ་ཡ་མ་རེད། དེ་ཚེ་རིང་གོ། ཨོ་ཡ་ཚེ་རིང་། ང་ལྟར་ཡ་ཡི། ཡིན་ཤག་རྒན་ཁ་བཟོ། ཚོགས་པའི་ཁྲོ་བོ་ཡོད། ཁྲོ་ཡ་ཡོད། ཨོ་ཁ་ཡིན་ཤག་ཚོ་ར་རེ་མི་འདུག་ཚོ་རུ། 今天出了吗？ 真的，我学了好久给你测的。 今天出了吗？ 出了出了，你看一下。 是哪个？ 这节奏慢慢讲就对。 གངས་ཕྲུག་དཔལ་ལྡན་ཡིན་ད། ཡ་སུ་ཆེན་པོ་གངས་ཕྲུག་དཔལ་ལྡན་ཡིན་ད། ཁྱོད་ནི་སྐྱེ་གི་རྫ་ཏོ་སྦ་ཆེན་ཆུང་ཆུང་ནི་སྐོར་ར་སྐོར་ནི་ཟ་ཁྲི་ཆུང་ཆུང་ཆེ་མ་འདའ་རོ་ཞིག་ང་ནི་སྙིང་ག་ང་སྙིང་གཟི་ཆེ་ཆེ་ནི་བུ་ག་ནི་ཟ་བ་འདྲ། ད་ཁྱོད་ཟ་ཁྲི་ཉུང་ཆེ་རུ་གྱིས་ཕ་བཟང་གི་བུ། ཉི་མ་གི། ཡ་སུ་ཆེན་པོ་གངས་ཕྲུག་དཔལ་ལྡན་ཡིན་ད། ཁྱོད་ནི་སྐྱེ་གི་རྫ་ཏོ་སྦ་ཆེན་ཆུང་ཆུང་ནི་སྐོར་ར་སྐོར་ནི་ཟ་ཁྲི་ཆུང་ཆུང་ཆེ་མ་འདའ་རོ་ཞིག་ང་ནི་སྙིང་ག་ང་སྙིང་གཟི་ཆེ་ཆེ་ནི་བུ་ག་ནི་ཟ་བ་འདྲ། ད་ཁྱོད་ཟ། ཡིན། རྫོ་ལོ་རེང་གི་ག་རྫོ་ལོ་རེང་གི་ཡག་པོ་རེད་འགོ་གོ་མ་རེད། ཁྱོད་བཙལ་གྱི་དུ་མ་རེད། ང་སེམས་ནང་རྫོ་ས་འདུག་ད་ངས་ཁྱོད་ཅི་ཟེར་ཨ། ཁྱོད་རྫོ་ལོ་ཡག་མོ་རེང་གི། ཡིན་ན་ཡང་ང་དགའ་མི་བུད་མེད་ཁྱོད་ཁེ་རི་མ་རེད། བུད་མེད་མང་པོ་ཡོད་རེད། ཁྱོད་ཧ་གོ་རེ་དགོས་ཡ། ཁོང་གཉིས་ནང་གཉིས་བུད་མེད་འདྲ་མི་འདྲ་མང་པོ་གི་ཁྱོད་ལ་ཚུར་སྐྱོ་རོགས་རྫོ་མི་ཉེན་ཁ་ཡོད་རེད། དེ་ཚོ་ཁྱོད་གི་བཟོད་བསྲན་ཞིག་ཕར་ལ་སྐྱོ་རོགས་མ་རྫོ་འོ་གོ། དེ་ཁོང་ཡིན་ང་འཛིན་མོ་གཏོང་བར་རྫོ་ལེན་བུ་མོ་དེ་ཡིན་གི། ཁྱོད་ཁོང་གིས་ཁྱོད་ལ་ད་སྙད་བཀོ་ལྷ་དུན་སེམས་མི་འདྲ་བཟོ་རེད་དེ། སེམས་རྒྱ་ཆེ་ཆེ་ཞིག་ཁུར་སྡོད་རོགས། འདི་ཁ་ཏ་ས་མི་འདྲ་གི་ཆེ་ད་སེམས་ནང་ཁོང་ས་མི་འདྲ། དེ་དུས་རིགས་ཤིག་ཨ། སྦ་རེ་རྗེ་རེ་ཞིག་དེ་ཡི་ཅི་ཡི་བོད་ཀ་འགྲོ། སུ་འགའ་གི་རྫོང་རེད། ཁྱོད་དགའ་དགའ་ཁ་ད་ཅིག་མེད་རྫོང་སུ་འགའ་གི་རྫོང་ས། སེམས་ཤེས་ཤེས་རེད་གི་ནང་མོ་གང་དེ་ར་སུ་ཁྱེད་རྫོང་ཅི་ཁྱེད། ཁྱོད་འདི་ཆེ་དགའ་དགའ་མེད་ཀྱི་རྫོང་དོ། ཉི་མ་ཨ་ལོ་ཚོ་འདི་ཆེ་ཤོས་རྙེད་མེད་ཚང་མ་སྐྱིད་པ། ཁྱོད་འདི་ཆེ་སེམས་ཡིན་ཤེས། ད་ངའི་སྐད་ཆ་བདེན་པ་ཡིན་གོ། ང་གི་ཕ་ལ་འདི་ཆེ་ཤོས་རྙེད་ཅི་མེད། ང་ལ་ཚུར་གི་ཚུར་ལ་ང་འདི་འདི་ཆེ་རེད་སོང་གི་ཟིག་ཅིག་སོང་ཉིན་རྫོགས་རེད་ད། ས་རྫོགས་ཅི་ཤེས་རེད། རྫོགས་ལེ། 100%་སོང་ཉིན་རྫོགས་རེད་དེ་ཁྱེད་རང་མི་ཤེས་ཁ་ཤས་ཕ་ལ་གཏོང་ལེན་བྱེད་མི་དགོས་མི་དེ་རྗེས་རེ་ཐོན་ནས་ཡོང་མི་རེད་མ་ག་རེ། འོ་ཡ་རྒན་འོ་ཡ་ད་ང་སེམས་འདི་ཆོག་ད་ཁ་རང་སེམས་བ་ས་བ་མི་འདྲ་དེ། དྲ་གཅིག་ཁེ་རི་སེམས་འདི་དེ་ཡང་རྗེས་མ་ག་ལེ་ཕེ་མེད་ཟེར་རན་གྱི། ད་ང་མ་སྙིང་དཀར་འདྲ་ས་འདྲ་ཡ་ཆེ་གི་དེ། ག་འགྲོ་ས་ཀྲོང་། ཨ་ཁུ་ཉི་མ་ལ་དེ་རིང་དངོས་པོ་སྙིང་འདྲ་ཟིག་དེ་ཟ་མི་གི། ང་གྲོགས་པོ་གྱིས་ནི་མི་ཡ་ཙང་རེ་ལས་མི་ཐ་ཉིག་རྫོང་དུ། མི་རྗེ་གི་ནི་སུ་གོ། ཨ་ཡེ་སི་ལི་མ་ཡ་རྒྱ་ཤོང་། ད་ཁྱོད་ནི་ག་འགྲོ་པ་དེ་འདྲ་རྫོང་མི་རྒན་འདྲ་དུ་ཉི་ངོ་དགའ་དགའ་ཡིན་མ་འདུག་ཁྱོད་བུ་མོ་ལོ་ཆུང་ཆུང་རེད་ད་དེ། འདི་ཁྱོད་ཁྲིད་མ་རེད་ཁྱེད་ར་བཙོང་དུ་ཁང་ན་ངས་ཚི་ཆི་ཚེ་ཉོ་དགོས་ན་ཉོ་འགྲོ་ཆུ། ཁྱོད་གི་རྒད་པོ་འདྲ་དུ་དགའ་དགའ་ཡིན་མ་འདུག་དུ་ཉི་མ་ཟླ་གཅིག་ལ་ཕུ་ཟླ་གསུམ་ལ་ཕུ་ལ་ཧེ་ཞིག་དུ་ངས་ཁྱོད་ཁྲིད་མ་བཙོང་བ་ཚི་ཉོ་ཡོད་སི། ང་མི་རྒན་རེད་ཟེར་འོང་། དེ་རེད་ཙོ་ནི་ཁྱོད་ག་འཕྲོ་པ་དེ་ཁྱེད་ཚོ་དགའ་དགའ་ཡིན་ཁྱོད་སྨྱོ་ཤུ་ལན་ཙོ་ནི་མ་ཅོ་ཅོ་རེད་དེ་གི། དེ་ངས་ཀྱི་ཁྱེད་ག་འཕྲོ་པ་དེ་གི་ཨེ་ཁྱེད་ཀ་འོ་རེན་ཙོ་ཕ་ཛོ་ལ་གོ་གི་ངས་ཁྱོད་རྒྱ་ཙ་ཡིན་ན་རེ་ཛོ་ལ་གོ་ཁོང་ངས་ང་ཞི་མི་ཡིན་ན་འདྲ་ངས་རེ་ཛོ་ལ་གོ། རྒན་ཡིན་ན་ཡིད་གཏོང་དགོས་ན་སྐད་ཡོད་རེད། སྐད་ཆ་བཤད་དགོས་ན་ཁོ་ཚད་ཡོད་རེད།直播ཡེད་དགོས་ན་རིན་ཆེན་ཡོད་རེད། ཨོ་ཡ་དྲན་ཤ་འོ་རེད་ཤིན་ཚད་ཡོད་རེད། ཁྱེད་ཀ་ན་ཡི་དེ་རྒན་དོ་ལེན་ཚོ་ངས་ཕ་རྒྱ་ཆ་རྒྱ་ཕ་འཛིན་ཡོད་རེད། ཁྱོད་རྒྱ་ཚ་ཡིན། ཁྱེད་ཀྱིས་ཕྲག་དོག་བཟོ་དགོས་མ་ང་ཁོ་དགའ་ལེ་རེད་ཐ་ཤི་ཅི་ཡོད་ཚོད། མ་ལོ་ཚོང་། རྒད་པོ་ག་རེ་གི་སྙེ་མ་ནི་འབྲི་གཅིག་མི་འགི། ཁ་ནང་སོ་ནི་བུ་མི་འགི། མགོ་ནི་སྐྲ་ནི་སེ་མི་འགི། ད་ཁྱོད་ཉོ་ན་མོ་ཡོད་རེད་དེ་ང་དེ་དེ་གི་དགའ་གི། ཉོ་ན་མོ་ཉོ་ན་མོ་ང་གི་ཡིན་དུ་ཤ་ཉེ་དོན་འགྲུབ་རྡོ་རྗེ་གིན་སུ་སུ་གི་ཡིན་ཅི་ཤེས་རེད། ཤ་ཉེ་ནི་མེ་སུ་ཟེར་རྫོ། དོན་འགྲུབ་རྡོ་རྗེ། དོན་འགྲུབ་རྡོ་རྗེ། ཨོ། ད་ཅི་གི་ཁྲོང་སི་ཁ་ནི་ཅི་ཅི་ཚ་པོ་མ་དྲན་ཚ། དོན་འགྲུབ་རྡོ་རྗེ། ཨོ། ད་ཅི་གི་ཁྲོང་སི་ཁ་ནི་ཁྲོང་སི་ཁ་ནི་རྒྱ་ངེད་གཉིས་ངོ་ཤེས་རྒྱ་ད་དོན་འགྲུབ་རྡོ་རྗེ་རྫོ་ལ་ཟེར་ཁྱོད་ཤ་ཉེ་ཡིན་ས་མེད་ན། ཉི་མ་ཨ་ལོ་ཚོ་དོན་འགྲུབ་རྡོ་རྗེ་རྫོ་རེད། ངའི་ཤ་ཉེ་ནི་དོན་འགྲུབ་རྡོ་རྗེ་རྫོ་རེད། ངའི་སྤུན་གཉིས་སུ་ཉོ་ཡིན་ཅི་ཤེས། དེ་དོན་འགྲུབ་རྡོ་རྗེ་ངའི་སྐད་འཕྲིན་འདྲ་བཟོ་ཚ་ངའི་ངོ་ཤེས་ཚ་ལ། ཨོ་ཡ། ནི་དེ་རེ་པག་ཕྲུ་ར་ཅི་བཟོ་གི། དེ་རེ་པག་ཕྲུ་པག་ཕྲུ་ད་རེ་བཟོ་གི་ད་དྲན་ཞུ་ད་ཕ་ཅི་བཟོ་གི་ནི་དོ་རེ་ཞུ་ལི་ཡོད་ས་མ་སོང་ནི་གོ་མ་ངི་ཆོག་ཉོ། ཨོ་ཡ་གི། ད་ད་ནི་མ་ཛི་ལ་གི་ཡོང་། རེད་རེད་རེད། ང་ཕོག་མེད་ནའང་ང་པག་ཕྲུ་བཟོ་མ་འདོད་ནའང་ང་ཆུ་ཨང་བཟོ་གི་ཡོད་ནའང་ང་ངོ་ཕ་ནི་ཤི་མོ་མི་ད། དེ་རོགས་ཅི་རོགས་ཟེར་ན་ནི་ཕ་ཁ་ལན་གཏོང་ལན་གཞན་མ་སྡོད། རྗེ་རིན་མཛོ་མོ་ཀུན་དབང་གོ། ད་ད་ང་ཁྱོད་དགའ་ཚ་ནི་ངའི་མ་རྩ་བཟོ་མ་ཡང་བཟོ་གི་ན་ད་བཟོ་ར་ཁྱོད་མ་ཚེ་རིང་གི། རེད་རེད་མ་རེད་ངས་ཧ་གོ། ཁྱོད་ང་དགའ་རེད་ངས་ཧ་གོ་འོ་ཡ། ཚེ་རིང་སྒོ་ཕྱི་པོ་གཉིས་འདུག་ཡ་དགའ་དགའ་ཚེ་རིང་། ཁོང་ཁ་ཁ་པ་ཅིག་སུ་འདུག་ཡ་ཡ་དགའ་དགའ། ནོར་བུ། མ་རི་མ་ལོ་མ་ཀོ། དགའ་དགའ་ཚེ་རིང་། 老师好。 老师。 哥哥好。 ད་ཟེ་རྡོ་ཟེ་བཟོ་མ་མི་སི་བོད་ཉི་མ་ལ་ཚོ་འགྲོ་ལེ། 哥哥。 ཅི་ཏུ་ན་ཅི་ཡིན་ན་མེད་འདུག་བྱེད་འདི་ལེ། ཅི་ཚ་མི་ཚ་ཚ་ཚ་རྟ་རྒྱུ་ཚ་ཐེ་ས་ཡི་ཚ་དེ་དང་老师ར་རྫོགས་པ་ཤི། 哥哥，想你哦。 哦，哥哥。 不是这样，是这样。 哎，是这样，是这样。 对，想你了，想你了，说喂。 想你了，想你了，想你了。ཁྱོད་ཞོག་གྲོང་མོ་འདྲ་དེ་དེ་ལེ། 没事，今天晚上没老师。 看过去。我们两个打PK出作品可以吗？ 我没有实力，肯定破不了吧？因为我中午打了一个打三把特别大的那种。 中午打了一个，跟谁打的？ 老师不是有个就是你也搞那个就三对七这是进门给。 是是做那个。 三对七这是朋友就可能你也搞的就做那个没。 没去。 你个朋友就拿就去，人家都养个。 ཁ་སང་ངས་ཅི་རྒྱ་ཡི་ཡ་མ་ཡི་རྒྱ་ཡི་ང་ཁེ་ད་ཏྲི་པོ་ཁྲོ་ཟོ་གི་སི་མ་ཙན་དུ་ར་མི་ད་ལོ། ཅི་རྒྱ་ཡ་དི་ལ་ཧྲི་ལི་ནོ་མགོ་གོ་ཕིའོ་ཁྲི་ཅོ་ཁ་ཙེ་ཡིན། ཨོ་དང་ཁྱོད་ཁེ་འགྲོ་ལེར་དེ་རིང་། ང་ཁེ་དེ་གེ་ཡོང་མ་སོ་པ་རྒྱ་ཡ་ང་ཁེ་དེ། ཁྱོད་དུ་འགྲོ་ཧྲི་ལི་ཅང་མི་སི་ལ་མ་ཆེན་ལ་མི། དི་ལ་ཧྲི་ལི་མེན་གེ་ངི་ད་གི་འདུ་ད་ངི་ཚོ་མ་ཧྲང་ཙ་དེ་ད་འགྲོ་ཙ་སི། ཡ་ཡ། ཡེ་ཤེས། ད་ཡ་དགེ་ཆེ། ང་བ་ཆེན་ད་ར་ཆུ་ཚོད་གཅིག་གཅིག་ཚ་ཁོ་ཚེ། སྟོན་དུ་འདྲ་དུ་ཅི་འདྲ་དུ། མ་ན་ས་ཁ་མཐོན་པོ་རུ་གནམ་གཤིས་གྲང་དྲོ། ཏན་ཏན་གན་དེ་སི། ད་དེ་ཚེ་རུ་རྒྱལ་གར་ཟེར། ཡ་ཡ། དེ་ནི། 有没有想我？有没有想我？ ད་ཁ་པ་ནོ་ཅི་བ་ཡ་དེ་ཚེ་ར། ཨ་གོ། དགེ་དགེ་དགེ་ཅི་བཤད་ཀྱི། སུ་ཅི་གྲུབ་པ་བཤད་མི་དགོས་དེ་ནས་རོགས་པ་དེ་ནས་ནོ། ངས་ཁྱོད་སྐད་འཕྲིན་ནས་སྐད་འོང་ཙེ་ད་མདོ་སོང་ལོ་རྒྱུས་དེ། ཨོ་ཡ། ཨ་གོ། གྲུབ་པ་ནི་ཅི་བཤད་ཀྱི་མེད། གྲུབ་པ་ནི་སྐད་ནི་ཉི་མ་ཨ་ལོ་ཚོ་ཁྱོད་ད་སྐབས་ཚོང་བ་འགྲོ་ལོང་ཙེ། ད་རེས་ངས་ནེ་མི་ཟེར་ངས་ཁྱོད་རུ་བསམ་བློ་གཏོང་འདུག་མི་དགའ་མ་རུང་། ང་ཉི་མ་ལོ་ཚོ་ཆགས་སྡང་རེ་ཟ་སྣེ་གཅིག་མང་གི་ངས་བསམ་ཤེས་བཟོ་ཐུབ་འདུག་ཁྱོད་ཁ་བ་བཅས་པ་དེ་གཉིས་པ་མོ། གཉིས་པ་འདྲེ་ཚ་གདོང་ནས་ཚེ་ནང་དེ་ལ་ལྟ་སྟངས་བཟོ་དེ་རིག་གི་འདྲེ་བོ་བཅུ་ཚ་ཆོས་ཀྱི་དྲན་ད་ག་ཐང་ཆེན་ལེའུ་རྒྱན་འདྲ་མི་འདྲ་བཟོ་དགའ་དགའ་བཟོ་འདུག་ང་ཆགས་སྡང་ཅི་ལོང་མོ་དེ་ང་བསམ་བློ་གཏོང་ཤེས། དེ་བསམ་བློ་གཏོང་མ་ཤེས་ནི་ཚར་རེ་དགོས་ཡ། དོན་དག་སྡུག་སྡུག་ང་ཡོད་རེད་བསམ། རེད་གི། ཁྱོད་ལོ་འགྲོ་གི་མ་ས་ཚང་རེད་གི་ད་རོགས་ཧ་བ་པོ་ལས་ཆི་ནི་མ་རེད། ཉི་མ་ལོ་ཁོ། ད་ནི་ཏོ་是骂人还是在夸人？ 不是骂人，是夸人。ཧ་བ་པོ་ལས་ཆི་གྲོང་འདྲ་ད་རོགས། ཧ་བ་ཨང་། ཆ་ཧ་བ་ཡིན་ལ་ཆ་ཧ་བ་པོ་ལས། དེ་འདྲ་འདྲ་མང་མང་པོ་ཞིག་རེད་ད་རོགས། 明天打 PK 打 PK 是。啊？明天打什么？现在打你帮我的话，现在打，明天等什么？现在打一下老师。 打的话可以。我们两个赢家说了算，就打一把嘛。 23年今个可是现在。 321。 哎呀，打一把说的，破百没那惩罚没这个。 破百没那惩罚没，干嘛300没那惩罚没。 好的，加油，家人们，一人一个人机票，加油！23年明天打 PK 那加油。 དང་པོ་ཁྱོད་སྐར་མ་300ཁ་མིན་ངས་ཕེའུ་ལ་ལ་མེད། ཨ་ཡེ་དཀོན་མཆོག་ད་རུང་ཤེས་མི་སུ་རྒྱལ་གྱི་ཁ་དྲོ་ཤེས་མི་གཅིག་ཤེས་མི་གཅིག་ཤེས་མི་གསུམ། ཉི་མ་མཚོ་མོ། ཉི་མ་མཚོ་མོ། 不是 ཉི་མ་མཚོ་མོ། ཨེ། 一个叫མཚོ་མོ 你骂他。 མཚོ་མོ 你骂他的。 你骂他的 ཅི་ཟེར་ཟ་རོ། དེ་མཚོ་མོ་ཡ། མཚོ་མོ་ནི་སྙད་བརྐོས་ཟིན། མཚོ་མོ་མ་མཚོ་མོ་是吧？ ཨོ་མ་མཚོ་མོ། ག་འདྲ་ན་སི་མ་གི། ད་ང་ལ་ཅི་ཞིག་ཇུས་གཏོགས་མེད་ན་ཡོད་འདུག་ར་བྱེད་གཙོ་ཕན་ར་འཕྲོ་བསྡུ་དེ་གི་ནང་ཡིན་ན། མི་ག་ཚད་མི་ག་ཚད་རྒྱ་རྒྱ་རིང་སང་གི་ནང་མོ་ཅིང་གི་ད་མ་རྒན་རེད་མི་འགི་གི། དེ་མོ་ཀྲུ་གི་རེད་མི་གི་ཅི་བ་ལ་ཁ་བ་ནང་མོ་ར་ཆེན་པོ་མ་ཅིང་གི། དེ། དེ་ང་ལ་ཁ་རུ་ཅི་མ་རྒན་རྒན་འདུར་ཞིག་ནང་ཡིན་གཙོ་ཕན་རེ་འཕྲོ་སྐད་ཆ་སྦིར་སྦིར་ར་བཤད་ད། དེ། དེ་དེར་ཅི་རོགས་རྫོགས་གི་སོང་། རྒྱ་གར་གོང་ཁྲོ་པ་དེ་མེད་ན་ཡིན་མདོག་དེ་འདྲ་འཁྲུག་མ་ཡིན་ཟེར་གི་རེད། ཨོ་དེ་འདྲ་ཡིན། ཅི་ཞིག་མེད་ན་ཡིན་མདོག་བྱེད་མཚོ་མོ་ཁྱོད་རུ་འདི་ཚོད་བྱེད་དུ་དགའ། ཁྱོད་ཕ་ཡི་ག་ནས་ཡིན་ངས་བཙལ་མི་ཆོད་སྡོད་ཀྱི་ཅི་མི་གི། ང་ཁྱོད་ཉུལ་ས་བཙལ་ཡོད་ན་དེ་ཁོ་ཁྱོད་ངོ་ཚ་མོ་ཡོད་རེད་ཟེར། ཅ་རམ་བཀའ་འདྲི་རྒྱ་གར་གྱི་ཁ་དྲོ། ཉི་མ་ལོ་ཚོད་ཚོད། ཨོ་ཡ། མཚོ་མོ་སྤྲོ་ལོང་འདྲ་མ་ལ་གི། སྤྲོ་ལོང་གི་ལེ་རེད། ཉི་མ་ལོ་ཚོད་སྤྲོ་ལོང་ཟེར་དེ་ང་ཁ་པར་མ་རྒྱབ་རྒྱལ་བཟོ་མི། དེ་ང་ཅི་ད་ཟེར་ན་ཅི་གི་ཆོས་ཅི་འདུག་འདྲ་ཟེར་ན་ཅི་གི། ངས་སྐྱ་པར་བཟོ་ཆོག་ཉི་མ་ལོ་ཚོད་བཟོ་ཆོག་ཁྱོད་ཉེ་ཀོ་མི་ཅི་ག་ན་ང་ཀ་ན་འོང་གི་སྐུ་ན་འོང་ཕོད། ཁྱོད་རྒྱ་རུ་བཟོ་མ་ཕོད་དེ་ང་ཚ་ལེ་རེད། དགའ་བདེ་མི་ཅི་རུ་ཅི་ཕོ་སོ་ཐོ་ཤ་རེ་ཕི་ཤོད། ད་རུང་ཅི་ཟེར་གི་རེད། དགའ་དགའ་གོང་ཁྲོ་པ་དེ་ངུ་གི་རེད་ཟེར་གི་རེད། དགའ་དགའ་གོང་ཁྲོ་པ་དེ་བདག་པོ་ང་མི་ཚུམ་ཡོད་མ་རེད། ཁྱེད་དུ་ཁ་རོ་དོན་དག་མེད་ས་དེ་ན་ཅི་འཛིང་རེས་རྩོད་རེས་བྱེད་དེ་ངོ་ཚ་གི་མེད་མི་བྱེད་དུ། རིང་ར་ཤོ་རིང་ནས་བཤད་སྣ་ཤོ་སྔ་རེད། ང་འཇོན་ད་ལྷ་ཞིག་འདི་ཚོད་ཤི་དུ་དགའ་འདི་ཚོད་ཤི་དུ་དགའ་ཟེར། གོ་ཐེ། རིང་ར་ཤོ་རིང་རེད་བཤད་སྣ་ཤོ་སྔ་རེད། ཚང་མ་ཉི་མ་དེ་སྐད་འཕྲིན་ཡིན་འདུག་ཟེར་ནས་ཉི་མ་ལ། དེ་ད་རེས་ཟི་ཇི་འུ་ཇི་རེ་འཛོམས་དེ་ཕི་ཁེ་རྒྱལ་དུ་མི་ཚེ་ཤ་མ་ཡིན། ཕི་ཁེ་རྒྱལ་དུ་རིམ་ཤ་མ་གི། ཕི་ཁེ་རྒྱལ་ནི་དུད་འགྲོ་ཡིན་རེ་གྲོང་མོ་ཟླ་ལྔ་དྲུག་ཆེན་དེ་རེ་མི་ཚེ་མི་ཤེས་ཏེ། དེ་ད་ལྟ་རང་མགོ་ན་ཉོ་རྒྱ་མོ་དེ་ནི་དགེ་ཆོལ་རྒྱལ་འདུག་རྒྱ་མོ་ཅིག་གི་ལེ། དོ་ཙང་ཧྲུ་ང་ཟི་ཐེར་ཙམ་རྒྱ་མོ། ད་ལྟར་དེ་རིང་ང་དང་ཅི་ཞིག་སེ་འདུག་ནང་མོ་ཅིག་གི་བྱེད་ལེ། དེ་ཡང་ཙང་ཧྲི་ཡིན་ནོ་ཙེ་དེ་སྔོན་མ་མ་དེ་འདྲ་ནོ་ཙེ་དེ་ངོ་། ཙང་ཧྲི་ཡི། ངོ་ཙང་ཧྲི་ཡི་དེ་ཙང་ཧྲི་ཡི་ནི་ཙང་ཧྲི་ཝུ་པ་འགྲོ་བྱེད་ཤིང་། ཙང་ཧྲི་ཝུ་ཁ་འགྲོ་རྒྱུ་རེད། ཝུ་ཁ་རེད་དེ་དེ་ཡོ་ཤུ་ཅི་ཞིག་སེ་འགྲོ་བྱེད་ཤིང་གི་རྒྱ་མོ་ཅི་ཅི་ཟེར་གི་དེ་ཤི་ཉིན་འདྲ་སེ་སྤྲང་བ་རྒྱན་ནི་མི་གི། ཙང་ཧྲི་ཝུ་ཁ་ལ་དེ་ག་རུ་འགྲོ་མི་གི་མི་མང་ཆེ་ས་འགྲོ་ཤིང་མི་གི་ཙང་ཧྲི་ཝུ་ལ་སྤྲང་བ་རྒྱན་གི་ཤེས་ས། དེ་ང་ཙང་སི་རེད་ཚ་ལེ་རེད་ད། 这是北京的给，钻石嘛，北京侬还会这个的，是北京市的，北京无常的还会钻石一。 北京四，北京五，然后钻石一、钻石二是吧？ 对，钻石一呢，北京的钻石吧都10万了，钻石一呢，钻石二能多个那20万，200万。 北京五要给咱钻石五人有来的。 北京五人在的钻石嘞。 就北京五人对来的。北京四，北京五。点点关注，兄弟们，点点关注。བཀའ་དྲིན་ཆེ། བཀའ་དྲིན་ཆེ། 钻石五ཁ་ལ་འགྲོ་མི་དེ་རིང་ཉིན་མི་ཚེ་ཡེ་ལ་མང་། 15000票。 ཀྱང་དབང་ལྡན་ཤ་དབང་འདུ་ཁ་དྲོ་ཁ་དྲོ། ཀརྨ་བཀྲ་ཤིས་ཆོས་འདི་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་རོ་ད། བཀའ་འདུ་མེད་ཚོང་ང་བཀའ་འདུ་རྒྱབ་ཀྱི་ཁ་གི་བཀྲ་ཤིས་བཀྲ་ཤིས་བཀྲ་ཤིས། ད་སོང་གཙོ་པའི་ཁྲོ་བར་དེ་ཅི་མེད། ཨོ་ཡོ་གི། ཨེ་རེད་གོ་ཤིན་ཏུ་སོ། ཨོ་ཚེ་རིང་། རྒན་མཚན་མོ་བདེ་ལེགས། ཅི་རེད་ཁྱོད་ཁྱོད་འདུག་སོང་། ཅི། ཅི། འདུག་སོང་ཁྱོད་གཉིད་ནང་ངའི་སྐོར་ཟེར་ངའི་སྐོར་ཤིང་། སོ་ག་ཟེར། ངའི་ཁྱིམ་ནང་འདུག་རྒན་ཁྱོད་ཀྱིས་ཚུར་རེ་ཟེར་ངས་ཕུར་རེ་ཟེར་འདི་ཙི་གུ་བཟོ་ཤེས་མེད་གི་ཟེར་ན་གཞན་ཉེས་ཅི་གོས་མ་བྱུང་། ཁྱོད་སུ་ཁྲོ་ཐ་དེ་ཟིན། དེ་ན་ཀྱེ། དེ་ནས། ཀྱེ་མི་བུ་ཅི་བྱུང་། དེ་ངས་ཤི་ཁྲོ་དོན་ས་ཁ་པ་ན་ཀྱེ་མི་བྱུང་། ཅི་བྱེད། དེ་ནས་རྒན་ག་ན་ཡོད་དེ་ནས། དེ་ནས་སྦྲ་ཆེན་རེད། ཡོ་ཡོ། ཁོ་དེ་ར་ཅི་ལས། ང་དེ་ནས་ངའི་དབང་རྩེད་མོ་རྩེ། ཁྱོད་ད་ལྟ་ལུས་རེ་རྩེ་བསྡད། ཁྱོད་ད་ལྟ་ལུས་རེ་རྩེ་བསྡད་སོང་། དེ་ལེན་པ་དྲང་བོ་རེད་ཞུ། ཁྱི་མང་པོ་ལོན་ལེན་པ་དྲང་བོ་རེད་རེད་ལ། ཁྱོད་ཅི་ཟེར་ལོས་ཞུ། ཁྱོད་གོ་ཟ་ཚང་མ་བོང་ནི་ལོ་དེ་གོ་ཟ་ཡི་གེ་ཚ་ད། ཨོ་དེ་ལེན་པ་དྲང་བོ་རེད་ཡ། ཡ་ཡ་ག་རུ་ཆེ་ལུས་རེ་བྱེད་ཅི་བྱེད་རེད། ཁྲོམ་ཕག་ཙེ་ནི་ག་རོ་ཆེ་ལུ་རེད་ནོ། ཨོ་ཕི་ཀེ་རྗེ་དོན་ཡིན་ནོ་སེ་ཡིན། ཅི་ཅི་སེ་ལུ་རེ་བྱེད་སེ། ཁྱོད་འཇིགས་པོ་ང་རེད། ནང་ཆུ་ཁྱོད་ཆ་ལུས་ཀྱི་སྤྲང་མོ་དགའ་ལེ་ཡིན། ཁྱོད་ལུས་ཀྱི་སྤྲང་མོ་དགའ་དོ་ཁྱོད། ཁྱོད་ལུས་ཀྱི་བཟོ་སེ་ན་ཁྲོམ་ཕག་ཆེ་ཤོས་འདྲ་ཙི་རེད། དེ་ཁྱོད་ལུས་དུ་དགའ་མོ་འོང་ག་དགའ་བོ་མེད་གི་དེ་ཁེངས་ཏེ་ང་ནི་ཆ་ཞུ། ཡ་དགའ་བོ་ཡ་མ་ཡ་དེར་ལོ་ཉི་མ་ཡ་ཁ་རུ་ཀ་ཞུ་མ་ཞུ། ཉི་མ་ཨ་ལོ་ཚུ་ལོ་ཉི་མ། ཁ་རུ་ལོས་མ་སྡོད་གོ། ཨོ་ཡོ་ཁེ། དགའ་བོ་ཡ་མ་ཡ། རང་སེམས་ནང་མོས་མཐུན་ཡོད་ན་མོས་མཐུན་ཡོད་ས་གཅིག་གི་ལོས་ཡོད་ན་ཅི་ཤོད་མ་ལེ་ཡ། ཁ་རུ་ལོས་ཡོད་དེ་ཡང་མོ་ཆེ་རིན་རྒྱ་དང་། ཆ་འོང་ས་གོ་མོས་མཐུན་ནི་ཅི་ཡོད་ས་མེད་གོ་ཁོ་གེ་དེ། དེ་ཕང་ཚ་དེ། ཁྱེད་ཕང་གོ་ཡིན་ཟེར་ས་དེ་ཅི་ཡོང་མ་ཚ་ན་ཡོང་། མོས་མཐུན་མེད་ཚ་དེ་ཆ་ལོས་དེ་ཁ་རུ་ཆོག་ཟིག་རེད་ཨ། ཆ་ཚད་རེད་དེ། ཆ་ཚད་རེད་དེ་ཟེར་ན་ད་ཤོད་མ་དེ་ཤེས་མ་ན་རོ་པ་སྤྲང་མོ་ཟེར་དེ་ད་ཐེངས་ཤིག་ཕང་དེ་དེ་ཆུ་ལོ། ཆ་ཐེངས་ཤིག་ལོས་བྱུང་། སྤྲང་མོ་ཧོ་ཁེ་དེ་ང་། དོ་ནས་ཞི་ལི་ཆེ་ས་ཐོ་ཕི་ཁེ་ཇེ་ན་ཐོ་རེད་མ་རེད། ཞི་ལི་ཡིན་ན་དེ་ང་གཉིས་རྗེ་ཨ། ད་འགྲོ་ཚར་ཡིན་ན་ཅི། ཉི་མ་ལ་ཚོ་ང་གཉིས་རྗེ། ཁྱོད་ཕང་དེ་ཚོ་གཙོ་ཕན་དྲུག་ན་ང་གཙོ་ཕན་དྲུག་མི་ཚེ་རིང་རྒན་ང་སྤྲང་སོང་། དེ་གྲོགས་དེ། གཙོ་ཕན་ཤ་ཚ་མོ་མ་ཅི་གྲོགས་ཁུ་ཉི་མ་ལ་ཚོ། དེ་རྒན་ཆ་ཡ་ར་འཇིག་རོགས་ཟེར་དོན་འདྲ་བཤད་ཡིན། མི་སྲིད་ད་ས་རེ་དེ་མི་ཤེས་རྒྱུ་ཚེ་རིང་མི་སྲིད། ས་རེ་བཤད་མི་དགོས། ས་རེ་བཤད་མི་དགོས། ཚེ་རྒན་ཆ་བདེན་པ་ཇི་ལྟར་ནི་མི་ཟེར་ཡིན། མི་འཇོག་ད་ན་ཅི་ང་ཇུས་གཏོགས་གཙང་མ་བཟོ་དེ་ཁྱོད་ཀྱི་ཁ་ཐོང་ཇུས་གཏོགས་བཟོ་མ་བཟོ་གྲོགས་དགོས། ད་རྒན་དོན་འདྲ་སེམས་མི་རྒྱ་ཡོད་ད་ངས་ཆི་ཟེར་གི་རེད་ཁོ་གཞས་གཏོང་གི་རེད་ན་ད་གང་ད་ངས་དོན་ནི་ཚེ་མི་མགོ་འདི་རྒྱག་གི་རེད་དེ་ན་ཡོད། གཙང་འདི་མ་སོང་ན་ར་ཧ་ལམ་མི་སུ་གཙང་ཡིན་འདི་ཡི་དྲ་སང་སང་དྲ་བཤད་གི་ཐུ་ན་ཡང་ད་ཁྱོད་ལ་བསྟོད་བསྔགས་ཡག་པོ་ཅིག་གཏོང་དུ་གཙོ་ཕི་ཡག་མོ་ཅིག་འཁྲུངས། བརྩེ་དུང་དང་ཚང་མ་གི་ད་བརྩེ་དུང་དང་འབྲེལ་བ་ཡོད་ཟེར་བསྟོད་བསྔགས་གཏོང་ན་གཏོང་ཆོག་གྲོགས་པོ་དང་འབྲེལ་བ་ཡོད་ཟེར་བསྟོད་བསྔགས་གཏོང་ན་མི་ཆོག་བརྩེ་དུང་དང་འབྲེལ་བ་ཡོད་ཟེར་བསྟོད་བསྔགས་གཏོང་ན་གཏོང་ཆོག་ད་བརྩེ་དུང་གི་དགེ་ཁྱོད་བསྟོད་བསྔགས་གཏོང་མི་མོ་ཧུ་སྤྲང་མོ་གི་ད་དེ་གནས་ཅི་ཡ་ཆེ་མ། ཡ་ད་རེས་ངས་དེ་མེ་འདྲ་འདྲ་ཅིག་བཟོས་ན་ཡ་ཆེ་རེད། ད་ང་ཨའི་ད་དེ་འདྲ་མ་ཟེར་དོ། གཞན་མས་བལྟས་ན་ང་བརྩེ་དུང་གང་བསྟོད་བསྔགས་གཏོང་ནི་ང་སེམས་ནང་ཚོར་སྣང་མི་འགི་ཟེར། ཨོ་ཡ་ད། ང་ཆུ་རུད་ཀྱི་གཏོང་ནི་དགའ་ཆེ་དྲོ། 老师又在胡说八道。 ཉི་མ་ལོ་ཚོ། ད་家人们都知道了，给广州把的就是ད་ད་ཤེས་ཚང་ཚང་ཚང། 胡说八道 ཅེས་མ་心里话 རེད། 心里话 དེ་རྫོགས་བཞིན་མེད། 心里话 རྫོགས་རྒྱུ་མ་དུས་དང་པོ་ཁོ་ན་ཨ་སག་ཇ་སག་སྐབས་ལ་心里话 མང་པོ་སྤྲང་བོ་བཤད་རྒྱུ་རེད། ད་ལྟ་རེད། དེ་འདྲ་འགྲོ་ངས་བདེན་ལས་བསྟོད་བསྔགས་ཡག་མོ་གཏོང་བདེན། དེ་འདྲ་བསྟོད་བསྔགས་དེ་བརྩེ་དུང་དང་འབྲེལ་བ་ཡོད་ཟེར་བསྟོད་བསྔགས་གཏོང་ན་གཏོང་ཆོག་ཟེར། ཉི་མ་ལོ་ཚོ། ཁྱོད་ བསྟོད་བསྔགས་གཏོང་ཕ་ན་རེད་ན་ཅི་བརྩེ་དུང་ཡིན་ན་ཤ་པ་ཡིན་ན་ཅི་ཆེ། དེ་ཅི་ཞིག་ཡོད་རེད་དེ་ན་ཅི་ཡོད། 刚给老师说过。 啊，这些粉丝真的特别搞笑。 ཁྱོད་གང་ཅི་ཟེར་འོང་ལྷ་ཤི་ཅི་ཟེར། ང་ཤེས་ལས་ཆོས་ལ་ཟེར་དང་ཟེར་དུ་ཟེར། ད་རུང་ཟེར་འདི་ཉི་མ་ལོ་ཚོ་ལྷ་ཤི་ངའི་དོ་དགོང་མ་རྩ་ལེན་མེད་རྒྱག་ཟེར་མེད། 对吧，家人们？ མེད་མེད་མེད་ལྷ་ཤི་ངའི་ལེན་མེད་མ་རྩ་མ་རྒྱག་ཡ་ཞེ་དེ་ནས་ང་གཉིས་ཕི་ཀེ་ཆུང་ཆུང་རེ་རྗེས་ང་དོ་དགོང་ཁྱོད་ཧྲིན་ཚེ་དེ་ལྟད་མོ་ལྟ་གི་སྤྲོ་ཅིག་ཆུང་གི་ད། གི་ཧྲིན་ཚེ་མེད་དེ་འདི་ལྟད་མོ་ལྟ་ཆོག་ཡ་ཡ་ཨང་ཨང་། དེ་རུ་ཆ་ཡོད་ཆོས་དེ་ད་ཅི་ཅི་ཅི་ཡོད་ནི་དེ་ཅི་སྟོན་ད། ཨེ་སོང་པ་རེད་ལ་དཔང་ཡང་མི་འདུག་ཐ་ཡང་། ཐ་ཡང་ད་ག་ཐ་ཡང་ད་ག་几点演出？ 今天晚上没有演出，是吧？没有演出。明天和后天有。 有有有。他给我拉一点粉丝给我的。 可以可以可以，点点关注什么？给他关注一点点关注一下嘛。给他一点点关注一下，兄弟们，谢谢你们。 ཆེ་སར། 110 ཟེར་ཅེ། ཁྱེད་110 ཟེར་གི་ལ་ཅི་རེད་མིན་གོ། ཤེས་ཚར། ད་ཧ་ལ་ལ་ཉུས་ཆུ་ཚོད་དང་པོ་རེད་ཞུ་གོ། ཨོ་ཡ་རྒན་དེ་ལྟ་ན་ལོ་རྒྱ་ཚེ་རིང་། ཚེ་རིང་། ཉི་མ་ལོ་ཚོ། ཡ། ཁ་ཧོ་ཆུང་ཆུང་བོད་ཉི་མ་ལོ་ཚོ་ཅི་རེད་དེ། ཨ་རྒན། འདི་ཞེས་བལྟས་གི་ཅི་རེད་དེ། ད། ཅེ་ལོ་ཤོ་ན་མི་ན་སང་གི་སྟབས་བདེ་པོ་རོ་ན་མི་ན་སང་། ཁྱོད་ཞྭ་མོ་ཤིན་ཅི་ཁ་གོན་འདུག་དེ་འདྲ་གོན་མ་སྡོད། ཨ་རྒན། ཞྭ་མོ་ཤིན་ཅི་ཁ་གོན་འདུག་ཉི་མ་ལོ་ཚོང་གི་ག་རེ་ཚུགས། ཅི་དེ་འདྲ་ཞིག་གོན་འདུག་ཚུན་ཆད་ཁ་མ་རོ་གོ་དེ། ད་ཅི་དེ་འདྲ་ཞིག་ཅིག་གོན་འདུག་ཡ། མ་ཚད་ཨེ་འདྲ་ཚུགས་ཁ་ཀོ་ཅིག་གོན་འདུག་སེ། ག་འདྲ་ཅི་ཨེ་འདྲ་ཅི་ནས། ཨོ། ཨ་མ་སི་གོང་མ་རེད། ཕི་ཏྲི་ཕི་ཏྲི་ཨའི་ཅི་ཞིག་རེད། ཨ་རོ་ག་ང་ག་ང་ཕི་ལ་པེ་ས་ད་ཛེ། ང་མོ་མ་ཐེ་ཅི་ཏྲོ། ཕི་ཏྲི་དེ་ཕི་ཏྲི་དེ། མི་ད་དེ་འདུག་གི་མི་ད་མགོ་ལ། ཁྱོད་ཞྭ་མོ་གོན་འདུག་གི་ཅི་རེད་དེ། སྐྲ་ཚང་མ་ལ་ད་ད་མི་ད་མགོ་ཨེ། སྐྲ་ཚང་མ་ལ་ད་འོང་། ན་ཡོད་དོ། ངོ་ལ་ད། དེ་སྐྲ་ཤེས་ཟིག་ཅི་རོགས་ཞུ་གི་མི་འགི། སྐྲ་ཚེ་འདི་བཞིན་གྱི་མ་ན་ཆེ་ན་ཡིན་ན་སྐྲ་ཚང་མ་ལ་ད། ཚེ་ང་སྤྲང་བོ་འདོད་གི་ཚེ་སྐྲ་མི་ལ་ད། ང་ཚང་ཚེ་མདོག་ཆེ་ན་ཡིན་མ་ན་སྐྲ་ཚང་མ་ལ་འདྲ་ད་ཆེ་ཡིན་ན་དེ་ནི། ཅི་ཚོ་གུ་རུ། དེ་ཞྭ་མོ་ན་ཕི་ཚ་ནས་ཅིག་གི་ཁི་ཚ་ན་ད་དེ་དེ་གང་ད་ལིན། ག་ར་ཅི་སྟོན་དུ་ཅི་ཟེར་ལུས། སྟོན་མི་ཕོད་དུ་ཟེར་དེ་འདྲ་སྤྲང་མོ་ལུས་དེ་དེ་ཉིན་ང་གཉིས་ཕི་ཀེ་མཉམ་རྒྱག་ཟེར་ཁྱོད་སྐྲ་ཅིར་ལུས་མི་འགའ། གསལ་པོ་ལོས་ད་གི། གར་ཕྱི་སོ་ལོས་ཐེ། མདུན་ནས་ལོས་ད་རྒྱབ་ལོགས་ག་ཅོག་མ་ད། རྒྱབ་ལོགས་ནས་ཚུར་བུད་མདུན་ལ་བཙུགས་རྒྱུ་ཟེར་གི། རྒྱབ་ལོགས་ནས་ཚུར་བུད་མདུན་བཙུགས་རྒྱུ་ཟེར་ད་དེ་ང་། ཅི་རེད་དེ། ཙང་ཙེ། སྐྲ་བཙུགས་ལས་རྒྱབ་ལོགས་ཚུར་བུད་མདུན་ཚུར་བཙུགས་ལས་མི་ར་དེ་ཞང་གོ་གོང་ནས་མེད་སོང་མ་འོང་ནས་མེད་ཁེ་ཚ་དོ་བྱ་ད། མདུན་ལ་བཙུགས་ཡོད་ནི། གར་ཅི་སྟོན་ད། རྒན། དེར་ནི་མི་ཚོ་གནས་བཤད་མ་ཡིན། དེ་པ་ཧྲོག་ཏུ་ལ་རྒན་ད་ཟི་ངོ་ཚ་ཡི། སྐྲ་ཧྲུལ་ཚ་ཡི། མདུན་ཡ། མདུན་ཡ་ཡ་ཧྲོག་དེ་དེ་ནི་མཛུབ་རྩེ་གི་རིན་གོང་ཟེར། མི་ཕ་བོང་སོ་ཡ་ཨ་འདྲི་ཧྲོག་དེ་དེ་ནི་ཡ་ཧྲོག་ཚ་དེ། དེ་མི་ནི་ཕེ། ཅི་ཚོ་གུ་རུ་སྐྲ་ཕེ་ཚོ་གི་དེ་དེ་ཁེ་ཚ་དོ། ཚ་པོ་དོ། ཚུ་ས་ལྷ་ས་འགའ་ཡི། བདག་གི། ཅི་ཟེར་དགོས་དེ། ཁྲི་ཙིག་སྤྲད་ས་དགོས་ད་གི། ཁྲི་གཅིག་སྒྲོག་ཚ། ཁྲི་གཅིག་སྐྲ་འདྲ་མ་ད་བཙུགས་ཅིག་སྐྲ། 2000 3000 སུ་བཙུགས་རེད་ད་དེ་2000 3000 སུ་བཙུགས་དུས་དེ་ཚོར་གྲངས་ཀ་རྩ་རེ་རེ་ལ་རྩ་རེ་རེ་ལ་ཆེ་བཟོ་དགོས་རུ་སྐྲ་རེ་རེ་བཙུགས་རྒྱུ་གཉིས་རེ་གསུམ་རེ་ཚང་རེ་བཟོ་ད་བཟོ་དུས་ཆེ་ཚར་ན་དེ་བཟོ་ད་གིན་དེ་ཆེ་བཟོ་དགོས་རུ། ད་ལྟ་ཡོང་རེ་ཚང་སོང་ཟེར་གི། དེ་སྔ་ང་མེད་ཙེ་དེ་ཉི་མ་མང་པོ་རིས་མ་ཐུབ་གི། ཚ་དྲོ། ཙིག་ཚ་དང་བླ་མ་ཅི་ཅི་ནི་རྒྱབ་ལོགས་ནི་ཙིག་ཚ་དང་ས་གི་ཚ་གི་ང་ཏི་བཟོ་ནི་བསམ་པ། སེམས་ཐོག་གི་བ་ཉོ་འགྲོ་ཡོད་གི་ཤ་ཅི་ད་ཤོག་རིང་གོ་རི་ཚོགས་ཟས་མྱོང་གི། ད་དེ་རུ་ཚ་དྲོ། དེང་སང་ཆེ་ཚ་མ་ད་ཁ་རུ་ཟ་ཟ་ཡིན་ན་ཙི་ད་མ་ད་ཆེ་ཚ་མ་ད། དེ་རུ་གྲང་ཟ་དྲོ་ཡི། དེ་ཁ་རུ་ཟ་ཆ་ཟ་པོ་ད་ནི་ཆེ་ཡིན་ན་ནི་ས་ཡ་ཚ་དུས་ག་རེ་ས་ཡ་ཚ་དུས་དེ་ཟ་ཆ་བར་བཟོ་ད། ཚ་བོ། ངས་ཁྱོད་ཟ་བསྡད་ཟེར་ན་ཤ་མ་ཞུ་ཉི་མ་ལ་ཚོ། ཁྱོད་ཟ་བསྡད་ཟེར་ན་ཨང་། ཡང་། ད་རུ་སྦ་ཆེན་ནི་མ་ཁྱོད་སྦ་ཆེན་རེད། མ་མ་ང་སོ་ཤིང་རེད། མོ་སོ་ཤིང་རེད། ང་དེ་རུ་སྦ་ཆེན་ཡོད། གན་དུ། ཕ་ཤིང་བཞེས་བཏང་བརྩེ་དུང་ནི། དེ་རུ་གཏོང་གི་རེད། ང་སང་ཉིན་གནངས་ཉིན་གཉིས་གཏོང་གི་རེད། ཨ་རེད་ཡ་ཡ། ཧེ་ཡ། ད་ང་གཉིས་ཀྱི་བཟོ་ཚོད་དུ་དེ་ཚོ་ཁྱེད་ཚོ་བརྗེད་དགོས་ན་ང་གཉིས་ཀྱིས་བརྗེད་དེ་ང་གཉིས། དེ་ང་། བང་ཡིན་ད་གི་ལོ་ཆེ་བ་ས་མ་ལ་ད། དེ་བང་ཡིན་ད་གི་རེད་དེ་མེད་ན་དེ་ང་གཉིས་སྡོད་ན་དོ་དགོང་། རེད་གི། 真的来了 མ་ཟེར། 真的来了 兄弟在 སྦ་ཆེན། 明天晚上在香巴拉演艺中心。明天晚上在香巴拉演艺中心，你们有空的话过来 སྦ་ཆེན། གཞས་གཏོང་ན་མ་ནི་ཕ་ན་འགྲོ་དགོས་གི་ཡིན་ད། སང་ཉིན་མི་ཚོ་འགྲོ་གི་མ་ང་དེ་རིང་མེ་སོ་བརྒྱད་གཉིས་བདུན། དེ་ནས་སྐྲ་མི་ཚོ་གཞན་དག་ཅི་ན་མི་ཐུབ་པ། ན་མི་ཐུབ། ཅི་ཤེས་མ་ད་སྐྲ་ལོ་བདུན་མི་དེ་འདྲ་ཡོད་ཟིག་ད་ལོ་ན་ཉི། སྐྲ་མེད། ཁ་རོ་སྐྲ་ཡ། རྒྱབ་ལོགས་ཚོ། འདུག་ཚོ་འདུག་ད་ལ་མི་སྲིད་ཚོ་ལས་ཤེས་མེད་ད་ཚོ་སྲིད། 欢迎来到我的家乡 ཛོ་ལ་ཞིག་འོ་ཡ་འོ་ཡ་མ་ལོ་ཡ་ཡ་བཀའ་དྲིན་ཆེ། ཁ་དྲོ། སྦ་ཆེན་ལ་ད་ང་ཞི་མི་འགའ་འགའ་ཡོད་རེད། ད་སང་ཉིན་ཧ་གོ་རེད་ད། དེ་ཁྱེད་རྣམ་པ་དུས་ཚོད་ཁོམ་པ་ཡོད་ན་ཤམ་བྷ་ལ་ཡོང་ཕེབས་ཡོང་རོགས། སང་ཉིན་རེད་ཨ། སང་ཉིན་དོ་དགོང་མ་རེད། དོ་དགོང་ང་མེ་སོ་བརྒྱད་གཉིས་བདུན་རེད་ད། ཡང་ཡ་དགའ་དགའ་མ། དེ་ནས་ཡ། དེ་ནས་གི། ཅི་སོང་འགྲོ་ད། ད་འདི་སང་འདྲི་ཚོ་ཁེ་མི་ད། འདི་སང་འགྲོ་སང་འདི་གི་ཟིག་ཅི་མེད། མེད། མ། དེ་མི་ས་གི་སང་ལོ་གསར་པ་ཅི་མེད་ཚ་དུས་དེ་ལ་ནང་བརྟན་པོ་ཡོད་འདི་ལ་རོ་གོ། 想看你，但是我不在巴青，可惜了。 好的，好的，兄弟。没事，没事，以后有机会。 ཡང་ཡང་མི་ཚེ་རིང་གི་མ། ད་ཁྱོད་ནང་མ་ནང་འགྲོ་གི་རེད། ད་ང་མ་ནང་དོ་དགོང་འགྲོ་གི་མེད། སང་ཉིན་སྤུ་གུ་སློབ་གྲྭ་ཕ་སར་སྐྱེལ་གྱི་དེ་གི་འགྲོ་ལོང་མི་ད་གི། ཡ་རོ་མ་ལ། དེ་ནས། ནས་ཡ། དེ་དེ་རེད་གི། ཁ་ངོ་ཤེས་ལོ་ཡག་འདྲ་ཆེ་དེ་དེ་ད་གོ། རེད་ཉི་མ་ལོ་ཚོགས། ཡིན་གྱི་མ། ངོ་འདི་སྐྲ་བཙོས་ཟེར་ཙོ་ཁ་ངོ་ཅིག་བཟོས་ས་ང་གོ། མེད་ལ་མེད་ངོ་ཁ་བཟོ་བ་ཉོ། ཅི་རེད་དེ་རེད་ཅི་ཤིང་། ག་ཤེད་ཅི་ནི་ཡག་ར་འོང་ཞིག་དོ་ར་བཟོ་སྡོད་མི་གི་ཟི་རེད་གི། ཉི་མ་ཨ་ལོ་ཚོང་གི། ཁ་བཟོ་བ་ཉོ་གི་ངོ་ཁ་བཟོ་བ་ཉོ། སོ་དུ་སྣ་དེ་ནི་དེ་རུ་ཆེ་ཤོས་འདྲ་བོ་མཛའ་དུ། ཟི་ཟོ་ཁྲིམས་ཁོ་ཉི་མ་ཨ་ལོ་ཚོང་དུ། ཁ་ཚོང་ཁོ་འདི་ཤེས་ལོ་མ་རྩ་མང་གི། མེད་ན་ཁྱོད་ཁྱོད་མགོ་ཁྱོད་ལེན་པོ་ཡོད་དུ་ནི་ས་མི་གི། མི་ཤེས། ཨའི། ཉི་མ་ལོ་ཚོ་དེ་རུ་སོ་དེ་དུ་སྣ་དེ་ཉིན་ཡིད་ཐོ་གྲོང་མོ་མཛའ་ཞུ་གྲོང་མོ་ཁྲོད། ཨ་མ་ལོ་ཚོ་ཧྲེ། ཨ་རོ་ད་གོ་རེ་ཅིག་གོ་ཟི་ཀིར་ཤ་ཚན་དེ་ནི་མི་ཁ་ཚི་ཁོ་ཤ་དཀར་མདོག་དེ་རུ་མང་གི་དྲན། ཨ་ནི་མི་དུད་འགྲོ་དཀར་པོ་གྲོང་མོ་རེད་དེ་རུ། ད་གི་ཚོ་ད། ད་རེ་ངས་ཉི་མ་ལོ་ནི་མི་སྲིད། ང་ནི་དཀར་མདོག་འོ་མ། ཁ་ཚི་ཁོ་ང་གཉིས་མཉམ་པའི་གཉིད་དུ་མ་རེད་མ་རེད། ཁ་ཚི་ཁོ་ང་གཉིས་མཉམ་པའི་ཕི་ཁེ་རྒྱལ། ཁ་ཚི་ཁོ་ང་གཉིས་མཉམ་པའི་ཕི་ཁེ་རྒྱལ་དེ་དུ་ཁྱོད་ཤ་དེ་འདྲ་དཀར་མདོག་གྲོང་མོ་འགའ། ཤ་དེ་འདྲ་དཀར་མདོག་གྲོང་མོ་མི་འགའ། དེ་ལ་དཀར་པོ་གྲོང་མོ་རེད་ག། ཤ་དཀར་པོ་འོ་མ་གི། ཤ་དཀར་པོ། དེ་རུ་དཀར་པོ་གྲོང་མོ་རེད་ག་ཟེ་ཁ་ཚི་ཁོ་དཀར་པོ་མེད་ལ་ཤེས་ཡ། དེ་མི་ཤེས་ཆེ་ན། ཉི་མ་ལོ་ཚོ་མི་ཤེས་ད་སྐད་ཆ་ཤེས་ན་པི་ཚི་ཤེས་གི་དེ་རུ་བང་ཛ་ས་ཏོ་ཧོ། ནས་ཡ། ནས། ཨ་རོ་ཤེས། ཉི་མ་ལོ་ཚོ་ཤེས་ལོ་ཚོ་གྲོང་ཆེ་དེ་གི་དེ་རེད། དངོས་པོ། ཡིན་གྱི་མ་དེ། ཡིན་གྱི་མ་མ་ཚོ་ཡིན་གྱི་རེད་ཨ། དོང་ནི་མཛའ་ཤེས་མེད་དུས། དོང་ནི་མཛའ་ཤེས་ཆེ་མེད་དུས་དེ་ནི། བ་ཅེ་ལོ་ཡང་ནི་ཇོ་ཇོ་ནི་ངོ་ཡ་ཡ་བཙལ་ནི་རྡོ་རུ་རྡོ་རུ་འགྲོ་ཇོ་རོང་། མཛའ་ཤེས་འགའ་ཉི་མ་ལོ་ཚོ་མཛའ་ཤེས་འགའ། བེ་ཀྲན་ཚོ་དེ་མོ་ནང་མོ་དེ་ནི་ཁྱོད་མཛའ་ཆེ་ས་འགའ། བེ་ཀྲན་ཚོ་ནང་མོ་ཁྱོད་རེད་དེ་ནི་ཁྱོད་མཛའ་ཆེ་ས་འགའ། བེ་ཀྲན་ཚོ་ས་ཚོ་རེད། དེ་ཡོད་རེད་ནང་མོ་ཁྱོད་རེད་བེ་ཀྲན་ཚོ་ནང་མོ་ཁྱོད་རེད་དེ་ནི་ཁྱོད་ཡག་ཆེ་དུ། ད་ཡང་ངུ་ག་ལབ་དེ་དོ་དགོང་ཚེ་དེ་ད། དེ་རེད་དེ་རེད་བཤད་ལོ་གི་ཉི་མ་ལོ་ཚོང་གི། ཁྱོད་རུ་སྐྲ་སྐྲ་མ་བཤད་ནི་དགའ་ས་གི། ཤང་གོ་གན་གྲི་པོ་སོ་དེ་ཚོ་གྲོང་མོ་མཛའ་དུ། ཨེ་ལ། ཉི་མ་ལོ་ཚོང་གི་སྡེ་བ་སྐྲ་ལས་དགའ་རེད་དེ་རེད་ཅེ་ཤེས། ཨ་རོ་ད་གོ་རེ་ཅི་མིན། ཨ་རོ་གི། མ་ལོ་ཚོ། ནང་མོ་མཛའ་གིན་གི་དྲན་ད་ཁྱོད་རུ་དེ་ཁ་ལ་ཁང་པ་ཆེ་བ་ཅིག་གྱོན་དེ་ཞང་གོ་ཅིག་གྱོན་ན་བོད་ཉི་མ་ལོ་ཚོང་ཤིས་པ་ཕ་ཤི་ཁ་གདོང་གི་ཟེ་བཟོ་ས་གི། ཉི་མ་ལོ་ཚོང་གི། ཨ་རོ་གི་ཚོང་གོ་རེ་ཟེ། ཤིས་པ་ཕ་ཤི་ཁ་གདོང་གི་བཟོ་ས་གི། ཁང་པ་ཆེ་བ་དེ་གྱོན་དེ་ཞང་གོ་དེ་གྱོན། དེ་ནི་ཁ་ཚོ་ཁོ་དང་ཚོ་ཡིད་ཀྱི་འགལ་དེ་ཅི་འདྲ་ཁྱོད་ལ་སྐད་ཡོད་ལེ་རེད་ལ་འོང་། ཡིན་ཡོད་ལེ་རེད་ལ། ཉི་མ། དང་ཚོ་ཡིད་ག་འདི་རྫོང་ལ་གིན། དེ་ཁ་ཚོ་ཁོ་ང་གཉིས་ཕི་ཁེ་རྒྱ་ཟི་མི་ཤི་ཁྱོད་དང་ཚོ་ཡིད་རེད་ཟེར་གྱི་འདོན་དེ་ཡག་པོ་ཞིག་འདུག་ཁ་ཡག་ལོང་དུ་ཁོ་མེད་ཀྱི་གན་ཡོད། ཁོ་མེད་ཁྱེད་ཚོ། ག་ར་ཡག་ལོང་དུ། འདྲེ་མོ་འདི་སྐྲག་པའི་ཚུལ་ལ་ཁོ་མེད་ཀྱི་ཤོན་འགྲོ་ཚར་ཚར་མི་གི་ཡག་ལོང་རུ་མི་བདེ་དེ། གར་ཤེས་པའི་སྒོ་ཕི་ཆེད་དུ་ད་ལྟ་དེ་སྒོ་ཕི་ཆེད་དུ། ཨོ་ཅི་ནས། ཨོ་ཨོ། དེ་དེ་འདྲ་ཅིག་ཤོམ་རེད་འདུག་ད། ཅི་དེ་ན་ཕྲེང་རེ་མང་པོ་མ་བཅུད་ག། བཅའ་ཁྲིམས་ར་མང་པོ་མ་ཆོད་ག་ཨ་ཁེ་ཕོ་བ་ཚོས་ར་ཆེ་འགྲོ་ཚ་ས་ད་ར། ཤ་ཤོར་ད་དུ། དགེ་དེ་ན་ཡང་འཇུག་ཏུ་དགེ་དེ་ན་ཡང་འཇུག་ཏུ་ལུས་པོ་ཁོ་མེད་ཀྱི་ད། ཁོ་དེ་ཉི་མ་ཨ་ལོ་ཚོ་ཤ་རྒྱག་ཚ་སི་འདྲེ་མོ་འདི་ཚོ་ག་ལེ་ཟ་གི་ར། ལྷ་ཤ་རྒྱས་མི་འདུག་ཤ་ཟ་གི་རྐང་འདི་ཚོ་ད་མི་བྱ། དགེ་རྐང་འདི་དུ་ལྷ་རེ་ལྷུ་རེ་ཧུས་བརྗོད་རེ། འོ་མ། གུ་ཆུང་སུ་གོ་ཟེ་ཆུང་ཆུང་གོང་དེ་དུང་གི་མ་ལ་སུ་དང་དང་དང་གོང་ད་ལི། འོ་ན་སྤྲང་མོ་མཛའ་དང་དེ་ཞང་གོ་དེ་སྤྲང་མོ་ལེན་པོ་སྤྲང་མོ་བོད་ཉི་མ། ཉི་མ་ཨ་ལོ། ད་ཡག་ཆི་ལོང་དུ་དེ་གི་ད་ཡག་ཆི་ལོང་དུ། ཨ་ལོ་སུ་ཡ་ཅེ་དེ་ནི། ཡ་ལོང་ད་ལེ་ལ་པ་ཉན་འདྲེ་ཡག་ཅོ་ཕི་ཅ་ལི་ཀོ་དུ། ཧ་འོ་མ་ཙི་ངོ་མ་རྩ་ཁྱེད་ཀྱི་གཟུགས་པོ་བཙོ་མཁན་ཁྱོད་རེད་ང་། གཟུགས་པོ་བཙོ་མཁན་ཅེ་སོང་དོ་དགོང་ད་ཕེ་ཙི་པོ་ཞིག་སང་ཡག་ལོང་དུ། ཕོ་ར། ད་ཕི་ག་ལེ་ཅ་ལི་ཀོ་དུ། ད་ཕ་ཁ་ཀོ་ཅ་ལི་ཕ་ཀོ་དུ། རྒྱ་ལ་ཀོ་མ་ཀོ་དུ་བཙོ་མཁན་ག་རེ་ཟིག་གེ་ད། བཙོ་མཁན་མི་ད་ཛ་ར་ཕི་ཁ་ཀོ་དུ། ཤ་ཟ་པོ་རྒྱལ་དུ་མེད་ན་ན་རྒྱལ་མི་ད། ཅི་རྒྱ་མི་ད་ར་སྔ་མ་དེ་འདྲ་རེ་རེད་ད་ངས་ཤེས་ཁྱོད་ཅི་འདྲ་ཡོད། ཙང་དེ་མི་གི་ཤ་ཟ་པོ་རྐང་འཛུལ་ད་མི་ཅི་ཆེ་ན་མི་ཤེས་ལ། རྐང་ཅི་མི་ད་རྒྱལ་ཅི་མི་ད་དེ་འདྲ་རེ་རེད། ང་གཉིས་སྔ་མ་ལྷ་ས་ནས་མཉམ་ལ་ཅི་འགྲོ་འདོད་ཉོ་དེ་ངས་ཆུ་མི་ཤེས་དེ་རེད། དྲན་དུ་ཁྱོད་ང་གཟུགས་པོ་ལོག་ལ་ཤ་མཚོན་ད་ཡོད། དེ་ནི་ང་ལུས་པོ་གི་ཚོན་སྣང་ཅི་འདྲ་ཡོད་ལུས་པོ་གི་ཤ་མདོག་ཅི་འདྲ་ཡོད་དེ་སོགས་དྲན་དུ། མི་ཤེས་འོང་། མི་ཤེས་འོང་། ཉི་མ་ལ་ཚོ་ནང་མ་སོགས་ཆེན་པོ་རེད་ད་ཁྱོད། སོན། ཨ་རོ་ཤི། དེ་འདྲ་ག་ས་ཆེན་པོ། ཤུ་ཤུ་གཅིག་གི་དྲན་སོང་གི། ཨ་ཤི་ན། གི་ཙོ་དྲན་ད་ད། ད་ཉོས་ཉོས་ཉོས་དྲན་སོང་གི་དེ་ཅི་དྲན་ད་དེ་ནི། ཨ་རོ། ད་ངས་ཧ་གོ་ཁྱོད་ང་དགའ་ལས་ཧ་གོ། དེ་ཉི་མ་ང་ཚོ་ལྷ་ས་རྩེ་ས་ཉི་མ་ཨ་ལོ་ཚོ་མ་གོ་ཚེ་རིང་། ཅི་དགེ་ལ་ཡིན། དུ། དུ་ཟེར་དེ་དུ་དུ་རྩེ་ས་མི་འགི་དེ། ལྷ་ས་རྩེ་ས་མི་འགི་སྦ་ཆེན་གླུ་ལེན་ཚ་དུ་ནི་ཏིང་ཆེན་མི་ཤེས་རོ་ཆེན་མི་ཤེས་ཆང་དུ་མ་འགྲོ་དགོས། ཨ་ཡ། ཨོ་གོ། ཡ་ཡ། ཁྱོད་སྐྲ་ཡག་འདི་ན་ལུ་དགའ་མ་འདི་ན་ཅི་ཤོན་ས་མི་གི། ཨེ་ལ། བོད་ཉི་མ་ལོ་ཤོན་ས་མི་གི་ཞང་གོ་ཁྲོམ་ཡིན་ཚོ། ཡ། ཨོ་གོ། ཡ། ཨོ་ཡ་མ། ཁྱེད་ཚོ་གཉིད་ཤོར་དྲན་ན། གཉིད་ཤོར་དྲན། ཡ། དེ་ནས། དེ་ནས་གཉིད་ཤོར་དྲན། ཡ་གི་དེ་ནས་ཚེ་རིང་། ཚེ་རིང་། ཡ། ཡ་ཚེ་རིང་ཉིན་གཅིག་སྤྲོ་ལོང་སེ་ཐེངས་མ་ཚ། ཁྱོད་སེམས་ཀྱི་ཕངས་བཞིན། ཁྱོད་ངའི་ཁ་ཡི་བྱེད་མོས་སུ་མི་དྲན་ཁྱོད་སེམས་ཕངས་བཞིན་ནི། སེམས་ཅིས་ཕངས་གི། བོད་ཉི་མ་ལོ་ཚོ་ང་དངོས་པོ་ལུས་པོ་ཀ་ཉེ་ཧེ་དྲུག་ངས་ཁྱོད་ཁ་ཡི་མི་བཟོ་ལ་མེད། ཡ། ཨོ། ཨ་ཡོ། གཏམ་བཤད་བཤད་དུ་རྩེད་མོ་དང་ང་ལྷ་ས་རྩེ་འོང་། ཨོ་ཡ། ཨོ་གོ། ཡ་ཡ། སང་ཉིན་ཕྱི་དྲོ། ཡ་ཡ། ཡ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ་རྫོགས་དགོས་ལེ་དེ་ང་གཉིས་འདྲི་ཡོད་རེད། ཚེ་རིང་ལོ། ཨོ་ཡ་གི་བཀའ་དྲིན་ཆེ་ཨོ་ཡ།